སེམས་བྱུང་49བཤད་པ་ལ། ཀུན་འགྲོ་ལྔ་ཕྱིན་ཚར་བ་རེད། ད་ཡུལ་ངེས་ལྔ་བཤད་པ་ལ་ཡུལ་ངེས་པ་ལྔ་ཟེར་དུས། དམིགས་ཡུལ་ཐག་ཆོད་པའི་སེམས་བྱུང་ལྔ་ཡོད་རེད། ག་དུས་ཡིན་ན་ཡང་དམིགས་ཡུལ་ད་ག་རང་ཐག་ཆོད་པའི་སེམས་བྱུང་ལྔ་ཡོད་རེད་བ། དེ་ནང་ནས་གཅིག་དེ་འདུན་པ་ཟེར་མཁན་དེ་རེད། ཁོ་རང་གི་དམིགས་ཡུལ་དེ་ཐག་ཆོད་སོང་རེད། བསམ་ཚར་བའི་དམིགས་ཡུལ་དེ་རེད། དེ་ནས་མོས་པ་ཡོད་རེད་བ། མོས་པའི་དམིགས་ཡུལ་དེ་ཐག་ཆོད་པ་རེད། ག་རེ་ཟེར་ན། ཁོ་རང་གིས་ངེས་ཟིན་པའི། ཐག་བཅད་ནས་ངེས་ཟིན་པ་དེ་ཁོའི་དམིགས་ཡུལ་རེད། གཉིས་ཕྱིན་པ། དྲན་པ་དེ་སྔར་སེམས་ལ་གོམས་ཚར་བ་དེ་རེད། དེ་དམིགས་ཡུལ་དེ་དེ་རེད་བ། ད་ད་ལྟ་དེ་ནི་ཏིང་ངེ་འཛིན་བྱུང་བ་རེད། ད་ལྔ་པ་བཞི་པ་ཏིང་ངེ་འཛིན། ཏིང་ངེ་འཛིན་གང་ཞིག་ད་ཏིང་ངེ་འཛིན་བཤད་པ་ལ། ད་འདི་སེམས་བྱུང་49འི་ནང་ནས་བདུན་པ་རེད། ཨ་ནི་ཚོགས་བགོས་བྱེད་དུས་ག་ལ་ཡུལ་ངེས་ལྔ་ནང་ནས་བཞི་པ་རེད། ཨ་ནི་བདུན་པ་ཏིང་ངེ་འཛིན་ལ་དྲི་བ་དང་ལན་གཉིས་ཡོད་པ་ལ་དང་པོ་དྲི་བ། ཏིང་ངེ་འཛིན་གང་ཞེ་ན་ཟེར་ན། ཏིང་ངེ་འཛིན་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན་ཟེར་བ་རེད། ཨ་ནི་ལན་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་ནང་ནས་དང་པོ་དེ་ནི་མཚན་ཉིད་བཤད་པ་རེད། བརྟགས་པའི་དངོས་པོ་ལ་སེམས་རྩེ་གཅིག་པ་ཉིད་དེ་སྟེ། བརྟག་དཔྱད་བྱས་ཚར་བའི་སྟེང་དུ་སེམས་མ་ཡེངས་པར་གནས་པའི་སེམས་བྱུང་དེ་ལ་ཨ་ནི་ཏིང་ངེ་འཛིན་ཟེར་གྱི་རེད་ཟེར་གྱི་རེད། ད་བྱས་ཙང་བརྟགས་པའི་དངོས་པོ་ལ་སེམས་རྩེ་གཅིག་པ་ཉིད་དེ་ཟེར་དུས། དེ་ནས་བརྟགས་པའི་དངོས་པོ་ཟེར་ན་སྔར་བརྟག་དཔྱད་བྱས་ཚར་བའི་ཡུལ་གྱི་སྟེང་དུ། ཨ་ནི་མ་ཡེངས་པར་གནས་ཐུབ་པའི་སེམས་བྱུང་དེ་ལ་ཨ་ནི་ཏིང་ངེ་འཛིན་ཟེར་གྱི་རེད་ཟེར་གྱི་རེད། ད་ཡང་བསྐྱར་ཞུས་ན་གལ་ཆེན་པོ་ཅན། བརྟགས་པའི་དངོས་པོ་ལ་སེམས་རྩེ་གཅིག་པ་ཉིད་དེ་ཟེར་དུས། བརྟག་དཔྱད་བྱས་ཚར་བའི་ཡུལ་གྱི་སྟེང་དུ་མ་ཡེངས་པར་གནས་ཐུབ་པའི་སེམས་བྱུང་དེ་ལ་དེ་ནི་ཏིང་ངེ་འཛིན་ཟེར་གྱི་རེད་ཟེར་གྱི་རེད། ད་གཉིས་པ་བྱེད་ལས་རེད། ཤེས་པའི་རྟེན་བྱེད་པའི་ལས་ཅན་ནོ་ཟེར་དུས། ཨ་ནི་དེ་ཏིང་ངེ་འཛིན་ཡོད་པ་ཡིན་ན་ཨ་ནི་གནས་ལུགས་ཤེས་ཐུབ་པ་ཡོང་གི་རེད་ཟེར་གྱི་རེད། ད་ཆོས་ཀྱི་གནས་ལུགས་ཤེས་ཐུབ་པ་ཡོང་གི་རེད་ཟེར་བ། ཤེས་པའི་རྟེན་བྱེད་པའི་ལས་ཅན་ནོ་ཟེར་དུས། ཏིང་ངེ་འཛིན་ཡོད་པ་ཡིན་ན་ཨ་ནི་ཆོས་ཀྱི་གནས་ལུགས་ཤེས་ཐུབ་པ་ཡོང་གི་རེད་ཟེར་བ་རེད། གཅིག་ཤེས་པ་རེད། ད་དེ་ནས་ཤེས་རབ། དེ་གི་སེམས་བྱུང་49བརྩིས་དུས་དྲུག་པ་རེད། དྲུག་པ་རེད་བ། མ་རེད། བརྒྱད་པ་རེད། ཡུལ་ངེས་ལྔ་ནང་ནས་ཐ་མ་དེ་རེད། ཤེས་རབ་གང་ཞེ་ན་ཟེར་བ་རེད། དྲི་བ་དང་ལན་གཉིས་ལས་དང་པོ་དྲི་བ་རེད། ཤེས་རབ་གང་ཞེ་ན་ཟེར་བ་རེད། ལན་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་ནང་ནས་ཨ་ནི་དང་པོ་མཚན་ཉིད། བརྟགས་པའི་དངོས་པོའི་ཆོས་རྣམས་ལ་རབ་ཏུ་རྣམ་པར་འབྱེད་པ། རབ་ཏུ་རྣམ་པར་འབྱེད་པ་ཟེར། དངོས་གནས་བྱས་ན་བོད་སྐད་ལ། རྒྱ་གར་ལ་པྲཛྙཱ་ཟེར་དུས་རབ་ཏུ་ཤེས་པ་ཡོད་རེད། བོད་སྐད་ལ་ཤེས་རབ་ཟེར། རབ་དེ་མཇུག་ལ་བཞག་ཤེས་དེ་སྔོན་ལ་འཁྱེར་བ་ཤེས་རབ། དངོས་གནས་བྱས་ན་རབ་ཏུ་ཤེས་པ་ཞེས་པའི་དོན་རེད། བྱས་ཙང་བརྟགས་པ་ཉིད་ཀྱི་དངོས་པོའི་ཆོས་རྣམས་ལ་རབ་ཏུ་རྣམ་པར་འབྱེད་པ་སྟེ། བརྟག་དཔྱད་བྱས་ཚར་བའི་དངོས་པོ་དེ་ཚོའི་སྐོར། དེ་ནས་ཡག་པོ་ཞེ་པོ་ཅིག་ཤེས་པའི་སེམས་བྱུང་དེ་ལ་དེ་ནས་ཤེས་རབ་ཟེར་གྱི་རེད་ཟེར། རབ་ཏུ་རྣམ་པར་འབྱེད་པ་ཟེར་དོ། རབ་ཏུ་ཟེར་ན་ཡག་པོ་ཞེ་པོ་ཅིག་ཟེར་བ་རེད། རབ་ཏུ་ཟེར་ཡག་པོ་ཞེ་པོ་ཅིག་རྣམ་པར་འབྱེད་པ་ཟེར་ཤེས་པ་རེད། བྱས་ཙང་ད་བརྟགས་པ་ཉིད་ཀྱི་དངོས་པོའི་ཆོས་རྣམས་ལ་རབ་ཏུ་རྣམ་པར་འབྱེད་པ་སྟེ། དེ་ནས་བརྟག་དཔྱད་བྱས་ཚར་བའི་དངོས་པོ་དེའི་གནས་ཚུལ་ཡག་པོ་ཞེ་པོ་ཅིག་ཤེས་པའི་སེམས་བྱུང་དེ་ལ་ཨ་ནི་ཤེས་རབ་ཟེར་གྱི་རེད་ཟེར་བ། དེ་མཚན་ཉིད་ཤེས། ད་ལས་ཀ་བྱེད་ལས་ག་རེ། གཉིས་པ་བྱེད་ལས། སོམ་ཉི་ལྡོག་པའི་ལས་ཅན་ནོ་ཟེར་དུས། ད་ཤེས་རབ་ཡོད་ན་ཨ་ནི་ཐེ་ཚོམ་ཡོང་གི་མ་རེད་ཟེར་བ་རེད། ཁོ་ཧ་མ་གོ་ནས་ཨ་ནི་ཐེ་ཚོམ་ཡོང་གི་རེད་བ། ཤེས་རབ་ཡོད་ན་ཐེ་ཚོམ་ཡོང་གི་མ་རེད་ཟེར་བ་རེད། སོམ་ཉི་ལྡོག་པའི་ལས་ཅན་ནོ། ད་ལྟ་ང་རང་ཚོ་ལ་ཐེ་ཚོམ་མང་པོ་ཡོང་བ་དེ་ཧ་མ་གོ་ནས་བྱས་པ་རེད། བྱས་ཙང་ད་སོམ་ཉི་ལྡོག་པའི་ལས་ཅན་ནོ་ཟེར། ཤེས་རབ་ཡོད་ན་ཨ་ནི་ཐེ་ཚོམ་དེ་ཡོང་གི་མ་རེད་ཟེར་བ་རེད། འདི་གི་ཡུལ་ངེས་ལྔ་བཤད་པར་ཡུལ་ངེས་ལྔ་ཟེར། ད་སེམས་བྱུང་49ནས་དགེ་བ་11ཟེར་དེ་རེད། དགེ་བ་11ཟེར་དེ་ག་ཡི་ཟེར་ལབ་པའི་རྒྱུ་མཚན་དེ། རོགས་པ་ལ་འདི་11ནང་ནས་གང་རུང་གཅིག་རོགས་པ་ལ་ཡོད་པ་ཡིན་ན་སེམས་དེ་དགེ་བ་ཆགས་འགྲོ་གི་ཡོད་རེད། དེ་ལ་དགེ་བ་ཟེར་གི་རེད། དེ་དཔེར་ན་འདིའི་ནང་དགེ་བ་11ཡོད་རེད། དགེ་བ་11ནང་ནས་གང་རུང་གཅིག་ཨ་ནི་སེམས་དང་མཉམ་དུ་ཡོད་ན་དེ་འདྲའི་སེམས་དེ་དགེ་བ་ཆགས་འགྲོ་གི་ཡོད་པ་ཡིན་དུས་ཨ་ནི་དགེ་བ་ཟེར་གི་རེད། དེ་འདྲའི་ཨ་ནི་ད་རོགས་པ་11ཡོད་རེད། ད་དགེ་བ་11ཟེར་གི་རེད། དེ་ནི་དད་པ་ལ་སོགས་པ་རེད། དེ་ནང་ནས་དང་པོ་དད་པ་རེད། ད་དགེ་བ་11ནང་གི་དད་པ་རེད། སེམས་བྱུང་ད་ག་སོ་རེད། 49བརྩིས་པ་ཡིན་ན་ནི་དགུ་པ་རེད། ད་དགུ་པ་དད་པ་ལ་དྲི་བ་དང་ལན་གཉིས་ལས་དང་པོ་དྲི་བ་ནི། དད་པ་གང་ཞེ་ན། དད་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཞེས་པ་ཡིན་ན་ཟེར་བ་རེད། ཨ་ནི་ལན་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་ནང་ནས་དང་པོ་མཚན་ཉིད་རེད། ཡོད་པ་ཉིད་དང་ཡོན་ཏན་ཅན་དང་ནུས་པ་རྣམས་ལ་མངོན་པར་ཡིད་ཆེས་པ་དང་དང་བ་དང་འདོད་པ་སྟེ་བར་དུ་མཚན་ཉིད་རེད། དེ་ཁ་གཏོར་ན་སྦྱར་དགོས་རེད། ཡོད་པ་རྣམས་ལ་ཟེར་ཏེ་ཚང་མ་ལ་སྦྱར་རྒྱུ་རེད། ཡོད་པ་རྣམས་ལ་ཡོད་པ་ཉིད་རྣམས་ལ་མངོན་པར་ཡིད་ཆེས་པ་གཅིག་བྱས་རེད། ཡོན་ཏན་ཅན་རྣམས་ལ་དང་བ་ཟེར་སྦྱར། ནུས་པ་རྣམས་ལ་འདོད་པ་སྟེ་ཟེར་སྦྱར་རྒྱུ་རེད། དཔེར་ན་ཡོད་པ་ཉིད་རྣམས་ལ་མངོན་པར་ཡིད་ཆེས་པ་ཟེར་གཅིག་སྦྱར། ཡོན་ཏན་ཅན་རྣམས་ལ་དང་བ་ཟེར་སྦྱར། ནུས་པ་རྣམས་ལ་འདོད་པ་སྟེ་ཟེར་སྦྱར་རེད། ད་ཡོད་པ་ཟེར་ན་ལས་རྒྱུ་འབྲས་ལ་ཟེར་གི་རེད། ཡོན་ཏན་ཅན་ཟེར་ན་དཀོན་མཆོག་གསུམ་ལྟ་བུ་རེད། ཨ་ནི་བྱས་ཙང་ད་ང་ཚོས་སྦྱར་འགྲོ་དུས་ག་ད་ཡོད་པ་ཉིད་རྣམས་ལ་མངོན་པར་ཡིད་ཆེས་པ་སྟེ། ཚར་དང་པོ་བཤད། ཡོན་ཏན་ཅན་རྣམས་ལ་དང་བ་ཟེར་ནས་གཉིས་པ་ལ་བཤད། ནུས་པ་རྣམས་ལ་འདོད་པ་སྟེ་ཟེར་གསུམ་པ་ལ་བཤད། བྱས་ཙང་ད་ཡོད་པ་ཉིད་རྣམས་ལ་མངོན་པར་ཡིད་ཆེས་པ་སྟེ། དེ་ནས་དེ་རེད་བ་ག་སོ་རེད། ལས་རྒྱུ་འབྲས་ལྟ་བུ་དེ་དེ་ནས་ངེས་པར་དུ་བདེན་པ་རེད་འདུག་སྙམ་དུ་ཨ་ནི་ཡིད་ཆེས་པ་དེ་ལ་ཨ་ནི་མངོན་པར་ཡིད་ཆེས་པའི་དད་པ་ཟེར་གི་རེད་ཟེར། ད་ང་ཚོ་དད་པ་ལ་ནམ་རྒྱུན་གསུམ་ཡོང་དུས་མངོན་པར་ཡིད་ཆེས་པའི་དད་པ། དང་བའི་དད་པ། འདོད་པའི་འདི་ནང་ཤེས་དགོས་རེད། ཡོད་པ་ཉིད་རྣམས་ལ་མངོན་པར་ཡིད་ཆེས་པ་ཟེར་ན། ལས་རྒྱུ་འབྲས་ལྟ་བུ་དེ་དེ་ནི་ངེས་པར་དུ་བདེན་འདུག་སྙམ་དུ་ཨ་ནི་ཡིད་ཆེས་པ་ལ་དེ་ནི་མངོན་པར་ཡིད་ཆེས་པའི་དད་པ་ཟེར་གི་རེད་ཟེར་གི་རེད། མདོར་ན་ད་ལས་རྒྱུ་འབྲས་ཟེར་མཁན་དེ་བདེན་པ་བདེན་རྐྱང་རེད་འདུག་སྙམ་དུ་སེམས་ཀྱི་ནང་ལ་ཐག་ཆོད་སོང་ན་དེ་འདྲ་ལ་མངོན་པར་ཡིད་ཆེས་པའི་དད་པ་ཟེར་གི་རེད་ཟེར། ད་ཡོད་པ་ཉིད་རྣམས་ལ་མངོན་པར་ཡིད་ཆེས་པ་སྟེ། ལས་རྒྱུ་འབྲས་ལྟ་བུ་དེ་ངེས་པར་དུ་བདེན་པ་བདེན་རྐྱང་རེད་འདུག་སྙམ་དུ་ཨ་ནི་ཡིད་ཆེས་པ་ལ་ཨ་ནི་མངོན་པར་ཡིད་ཆེས་པའི་དད་པ་ཟེར་གི་རེད་ཟེར་བ་རེད། གཅིག་སྦྱར། ཡོན་ཏན་ཅན་རྣམས་ལ་དང་བ་ཟེར་སྦྱར། ཡོན་ཏན་ཅན་རྣམས་ལ་དང་བ་སྟེ། དཀོན་མཆོག་གསུམ་པོ་དེ་ཡོན་ཏན་ཅན་རེད་འདུག་སྙམ་དུ་རང་བཞིན་གྱིས་སེམས་དགའ་བ་དེ། དེ་ནི་དང་བའི་དད་པ་རེད་ཟེར། ད་དཀོན་མཆོག་གསུམ་ཟེར་མཁན་དེ་ངོ་མ་ཡོན་ཏན་ཆེན་པོ་ཡོད་མཁན་ཅིག་རེད་འདུག་སྙམ་དུ་རང་བཞིན་གྱིས་སེམས་དགའ་སོང་ན་དེ་འདྲ་དེ་ལ་དང་བའི་དད་པ་ཟེར་གི་རེད་ཟེར་གི་རེད། ད་དེ་ནི་ནུས་པ་རྣམས་ལ་འདོད་པ་སྟེ་ཟེར། ད་ནུས་པ་རྣམས་ལ་འདོད་པ་སྟེ། དེ་ནི་སྟེ། དེ་ནི་ཐར་པ་ཟེར་མཁན་དེ་ཐོབ་ཐུབ་ཡས་ཡིན་པ། དེའི་ལམ་དེ་ངས་བསྒྲུབ་ན་སྒྲུབ་ཐུབ་ས་རེད་སྙམ་དུ་ཁས་ལེན་པ་དེ་ལ་འདོད་པའི་དད་པ་ཟེར་གི་རེད་ཟེར། ད་འདི་གལ་ཆེན་པོ་ནམ་རྒྱུན་ཡོང་བསྡད་དད་པ་དང་ཚོ། ད་འདོད་པའི་དད་པ་ག་རེ་ཟེར་ན། ཐར་པ་ཟེར་མཁན་དེ་ཐོབ་ཐུབ་ཡས་ཅིག་ཡིན་པ། དེའི་གི་རྒྱུ་ལམ་དེ་ཚོ་ངས་སྒྲུབ་ཐུབ་ས་རེད་སྙམ་དུ་ཨ་ནི་ཁས་ལེན་པ་ལ་ཨ་ནི་འདོད་པའི་དད་པ་ཟེར་གི་རེད་ཟེར་གི་རེད། རེད་བ། བྱས་ཙང་དེ་ཡིན་དུས་ད་དེ་ལ་དད་པ་གསུམ་བྱུང་བ་རེད་བ། ཡོད་པ་རྣམས་ལ་མངོན་པར་ཡིད་ཆེས་པ། ཡོན་ཏན་ཅན་རྣམས་ལ་དང་བ། ནུས་པ་རྣམས་ལ་འདོད་པ་ཟེར་ནས་བཤད་པ་རེད། ད་ཡོད་པ་ཉིད་རྣམས་ལ་མངོན་པར་ཡིད་ཆེས་པ་སྟེ། ཨ་ནི་ལས་རྒྱུ་འབྲས་ལྟ་བུ་དེ་ངེས་པར་དུ་ཨ་ནི་བདེན་པ་བདེན་རྐྱང་རེད་འདུག་སྙམ་དུ་ཡིད་ཆེས་པ་དེ་ལ་མངོན་པར་ཡིད་ཆེས་པའི་དད་པ། ཡོན་ཏན་ཅན་རྣམས་ལ་དང་བ་སྟེ། དཀོན་མཆོག་གསུམ་ཟེར་མཁན་དེ་ཡོན་ཏན་ཆེན་པོ་རེད་འདུག་སྙམ་དུ་རང་བཞིན་གྱིས་སེམས་དགའ་སོང་ན། དེ་ནི་དེ་འདྲ་དེ་ལ་དེ་ནི་དང་བའི་དད་པ་ཟེར་གྱི་རེད་ཟེར། འདོད་པ་ད་འདོད་པ་ཟེར་དུས། ཐར་པ་ཟེར་མཁན་དེ་ཐོབ་ཐུབ་ཡས་ཡིན་པ། དེའི་གི་གཉེན་པོ་ལམ་དེ་ངས་བསྒྲུབ་ན་སྒྲུབ་ཐུབ་ས་རེད་སྙམ་དུ་བསམ་ནས་དེ་ལྟར་ཁས་ལེན་པ་དེ་ལ་འདོད་པའི་དད་པ་ཟེར་གྱི་རེད་ཟེར་བ། ཐར་པ་ཟེར་མཁན་དེ་ཐོབ་ཐུབ་ཡས་ཡིན་པ། དེའི་རྒྱུ་ལམ་དེ་ཨ་ནི་བསྒྲུབ་ན་སྒྲུབ་ཐུབ་ཡས་ཡིན་དུས་ངས་སྒྲུབ་དགོས་སྙམ་དུ་ཁས་བླངས་པ་དེ་ལ་ཨ་ནི་འདོད་པའི་དད་པ་ཟེར་གྱི་རེད་ཟེར་བ་རེད། ད་དེ་མཚན་ཉིད་བཤད། ད་བྱེད་ལས། བྱེད་ལས་ཞེས་པ་རོ། གཉིས་པ་བྱེད་ལས། འདུན་པའི་རྟེན་བྱེད་པའི་ལས་ཅན་ནོ་ཟེར་དུས། བྱེད་ལས་ཞེས་པ་རེད། ད་དད་པ་ཡོད་ན་ཨ་ནི་སེམས་བྱུང་འདུན་པ་ཡོང་གི་རེད་ཟེར་བ། སེམས་བྱུང་འདུན་པ་སླེབས་ན་བརྩོན་འགྲུས་སླེབས་ཡོང་གི་རེད། བྱས་ཙང་ང་ཚོ་ལ་ད་བརྩོན་འགྲུས་མེད་པའི་རྐྱེན་ག་པར་བྱས་པ་རེད། ང་ཚོ་ལ་འདུན་པ་མེད་པ་རེད། ང་ཚོ་ལ་འདུན་པ་མེད་པའི་རྐྱེན་ག་རེ་བྱས་པ་ཟེར་ན་ང་ཚོ་ལ་དད་པ་མེད་པ་རེད། བྱས་ཙང་དེ་མཉམ་དུ་འགྲོ་དགོས་འདུག་བ། འདུན་པའི་རྟེན་བྱེད་ལས་ཅན་ནོ། ད་དང་པོ་དད་པ་ཡག་པོ་ཡོད་པ་ཡིན་ན། སེམས་བྱུང་འདུན་པ་སླེབས་ཡོང་གི་རེད། སེམས་བྱུང་འདུན་པ་སླེབས་ན་ཨ་ནི་ཁ་སང་བཤད་པ་ནི་བརྩོན་འགྲུས་སླེབས་ཡོང་གི་རེད། བརྩོན་འགྲུས་སླེབས་ཡོང་གི་རེད་ཟེར་གི་རེད། བྱས་ཙང་འདུན་པའི་རྟེན་བྱེད་པའི་ལས་ཅན་ནོ་ཟེར་ཏེ། ཨ་ནི་དེ་རེད་བ། ག་སོ་རེད། དད་པ་ཡོད་ན་ཨ་ནི་སེམས་བྱུང་འདུན་པ་ང་ཚོ་སེམས་ལ་ཡོང་ཐུབ་ཀྱི་རེད་ཟེར་གི་རེད། འོ་ད་དེ་གི་ཨ་ནི་དད་པའི་མཚན་ཉིད་དང་བྱེད་ལས་བཤད་པ་རེད། བཤད་པ་རེད་བ། དེ་རེད། ད་སེམས་བྱུང་49བྱས་ན་དགུ་པ་དེ་རེད། དེ་དགུ་པ་བྱས། ད་10པ། སེམས་བྱུང་49ནང་ནས་10པ་རེད། དེ་ཡིན་རྒྱུ་ཚང་མ་དགེ་བ་11ནང་འགྲོ་གི་རེད། 10པ། དེ་ནས་ངོ་ཚ་ཤེས་པ་ཟེར། ངོ་ཚ་ཤེས་པ་ལ་དྲི་བ་དང་ལན་གཉིས་ལས་དང་པོ་དྲི་བ། ངོ་ཚ་ཤེས་པ་གང་ཞེ་ན། ཨ་ནི་ངོ་ཚ་ཤེས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ཨ་ནི་ལན་ལ་མཚན་ཉིད་དང་བྱེད་ལས་གཉིས་ལས། དང་པོ་ཨ་ནི་མཚན་ཉིད་རེད། བདག་ཉིད་ལས་ཁ་ན་མ་ཐོ་བས་འཛེམ་པ། བདག་ཉིད་ལས་ཁ་ན་མ་ཐོ་བས་འཛེམ་པ་ཟེར་དེ་མཚན་ཉིད་རེད། རང་རྒྱུ་མཚན་དུ་བྱས་ནས་ད་ང་ཨ་ནི་ག་སོ་རེད། མི་ཡིན་ཙང་ང་སྨྲ་ཤེས་དོན་གོ་མཁན་མི་གཅིག་ཡིན་ཙང་། ལས་ཀ་སྡུག་ཅག་འདི་དང་འདི་ལྟ་བུ་བྱས་ན་བྱེད་རུང་ས་མ་རེད་སྙམ་དུ་བསམ་པའི་སྒོ་ནས་སྐྱོན། ལས་ཀ་སྡུག་ཅག་བྱས་པ་ལ་སྐྲག་པའི་སེམས་དེ་ལ་ངོ་ཚ་ཤེས་པ་ཟེར་གྱི་རེད་ཟེར། རང་རྒྱུ་མཚན་དུ་བྱས་ནས་ང་དུད་འགྲོ་དང་མི་འདྲ་བར་སྨྲ་ཤེས་དོན་གོ་མཁན་གྱི་མི་གཅིག་ཡིན་ཙང་། ཨ་ནི་མི་གཅིག་ཡིན་ཙང་དེ་ནས་ལས་ཀ་སྡུག་ཅག་སྲོག་གཅོད་པ་ལ་སོགས་པ་འདི་དང་འདི་ལྟ་བུ་བྱེད་མི་རུང་སྙམ་པའི་སྒོ་ནས། ཨ་ནི་སྲོག་གཅོད་པ་ལ་སོགས་ལས་ཀ་བྱེད་པ་ལ་སྐྲག་པའི་སེམས་བྱུང་དེ་ལ་ཨ་ནི་ངོ་ཚ་ཤེས་པ་ཟེར་གྱི་རེད་ཟེར། རང་རྒྱུ་མཚན་བྱས། ང་དགེ་སློང་ཡིན་ཙང་ལས་ཀ་སྡུག་ཅག་དེ་བྱེད་མི་རུང་སྙམ་དུ་བསམ་ནས་ལས་ཀ་སྡུག་ཅག་བྱེད་པ་ལ་སྐྲག་པའི་སེམས་དེ་རེད། བྱས་ཙང་བདག་ཉིད་ལས་ཁ་ན་མ་ཐོ་བས་འཛེམ་པ་སྟེ་ཟེར། ད་རང་རྒྱུ་མཚན་དུ་བྱས་ནས། རང་ཉིད་སྨྲ་ཤེས་དོན་གོ་བའི་མི་ཡིན་པ་དེ་རྒྱུ་མཚན་དུ་བྱས་ནས། སྲོག་གཅོད་པ་ལ་སོགས་ལས་ཀ་འདི་དང་འདི་ལྟ་བུ་བྱེད་མི་རུང་སྙམ་དུ་བསམ་པའི་སྒོ་ནས། སྲོག་གཅོད་ཀྱི་ལས་བྱེད་པ་ལ་སྐྲག་པའི་སེམས་དེ་ལ། སེམས་བྱུང་དེ་ལ་ཨ་ནི་ངོ་ཚ་ཤེས་པ་ཟེར་གྱི་རེད་ཟེར་བ་རེད། ངོ་ཚ་ཤེས་པ། ད་འདི་རང་རྒྱུ་མཚན་གཅིག་པ། ང་རང་དགེ་སློང་ཡིན་ཙང་། ང་རང་དགེ་ཚུལ་ཡིན་ཙང་། ང་རང་དེ་ནི་ག་སོ་སྨྲ་ཤེས་དོན་གོ་བའི་མི་ཡིན་ཙང་ཟེར། དེ་འདྲའི་རེད་པ། རང་རྒྱུ་མཚན་དུ་བྱེད་དགོས་རེད། བྱས་ཙང་དེ་རེད་པ། ད་རང་རྒྱུ་མཚན་དུ་བྱས་ནས་ཨ་ནི་ལས་ཀ་སྡུག་ཅག་བྱེད་རྒྱུ་ལ་སྐྲག་པའི་སེམས་བྱུང་དེ་ལ་ངོ་ཚ་ཤེས་པ་ཟེར་གྱི་རེད་ཟེར་གྱི་རེད། བྱས་ད་དེ་ནས་མཚན་ཉིད་བྱེད་ལས་རེད། གཉིས་པ་བྱེད་ལས། ཉེས་པར་སྤྱོད་པ་ལེགས་པར་སྡོམ་པའི་རྟེན་བྱེད་པའི་ལས་ཅན་ནོ་སྟེ། དེ་བྱེད་ལས་རེད། ད་ཁོའི་ལས་ཀ་འདྲ་བོ་དེ། ཉེས་པར་སྤྱོད་པ་ལེགས་པར་སྡོམ་པའི་རྟེན་བྱེད་ནོ་སྟེ་ཟེར་བ། ད་དེ། དེ་ནས་མི་དགེ་10ལ་སོགས་པའི། ད་དཔེར་ན་ངོ་ཚ་ཤེས་པ་ཡོད་ན། ཨ་ནི་མི་དགེ་10ལ་སོགས་པའི་ལས་ཀ་སྡུག་ཅག་དེ་བྱེད་བཅུག་གི་མ་རེད་ཟེར་བ། དེ་ཉེས་པར་སྤྱོད་པའི་ལེགས་པར་སྡོམ་པའི་རྟེན་བྱེད་པའི་ལས་ཅན་ནོ་སྟེ། ཨ་ནི་ངོ་ཚ་ཤེས་པ་དེ་ཡོད་ན། ཨ་ནི་མི་དགེ་10ལ་སོགས་པའི་ལས་ཀ་སྡུག་ཅག་དེ་བྱེད་བཅུག་གི་མ་རེད་ཟེར་བ། ཁོ་དེ་རེད། ད་དེ་ནས་ཁྲེལ་ཡོད་པ་བཤད་པ་ལ། 11པ། 11པ་ཁྲེལ་ཡོད་པ། 11པ་ཁྲེལ་ཡོད་པ་བཤད་པ་ལ། དྲི་བ་དང་ལན་གཉིས་ལས་དང་པོ་དྲི་བ་རེད། ཁྲེལ་ཡོད་པ་གང་ཞེ་ན་ཟེར། ཁྲེལ་ཡོད་པ་གང་ཞེ་ན་ཟེར་དུས། ཨ་ནི་དྲི་བ་རེད། ཨ་ནི་ལན་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་དང་པོ་མཚན་ཉིད་རེད། གཞན་ལས་ཁ་ན་མ་ཐོ་བས་འཛེམ་པ་ཟེར་ན་ད་དེ་ཡང་གཞན་རྒྱུ་མཚན་དུ་བྱས་པ་རེད། གཞན་རྒྱུ་མཚན་དུ་བྱས་ནས། དེ་ནས་གཞན་བླ་མ་ལྟ་བུ། གཞན་སངས་རྒྱས་ལྟ་བུ་རྟག་ཏུ་བླ་མ་གིས་རྟག་ཏུ་གཟིགས་བསྡད་ཡོད་རེད། སངས་རྒྱས་ཀྱིས་རྟག་ཏུ་གཟིགས་བསྡད་ཡོད་རེད་ཟེར་བའི་གཞན་རྒྱུ་མཚན་དུ་བྱས་ནས། དེ་ནི་ངས་ལས་ཀ་འདི་དང་འདི། སྡུག་ཅག་འདི་དང་འདི་བྱེད་མི་རུང་སྙམ་དུ་བསམ་ནས། ཨ་ནི་ལས་ཀ་སྡུག་ཅག་བྱེད་པ་ལ་སྐྲག་པའི་སེམས་བྱུང་དེ་ལ། ཨ་ནི་འདིར་ཟེར་བ་ཁྲེལ་ཡོད་པ་སོགས་ད་རེས་དེ་གཞན་རྒྱུ་མཚན་བྱས་པ་རེད། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་རྟག་ཏུ་གཟིགས་གཟིགས་པ་འདྲ་བ་རེད། བླ་མ་གི་བཀའ་དང་འགལ་འགྲོ་གི་རེད་ལ་སོགས་པའི་སངས་རྒྱས་དང་བླ་མ་ལྟ་བུ་གཞན་རྒྱུ་མཚན་དུ་བྱས་ནས། ངས་ལས་ཀ་འདི་དང་འདི་ལྟ་བུ་བྱས་ན་ཡག་པོ་མི་འདུག་བསམ་ནས། ཨ་ནི་ལས་ཀ་སྡུག་ཅག་བྱེད་པ་ལ་སྐྲག་པའི་སེམས་བྱུང་དེ་ལ་ཁྲེལ་ཡོད་པ་ཟེར་གྱི་རེད་ཟེར་བ་རེད། ཞེས་དང་། གཞན་ལས་ཁ་ན་མ་ཐོས་འཛེམ་པ་སྟེ་ཟེར་ན། གཞན་བླ་མ་ལྟ་བུ། གཞན་སངས་རྒྱས་ལྟ་བུ། གཞན་བྱང་ཆུབ་སེམས་དཔའ་ལྟ་བུ་རྒྱུ་མཚན་དུ་བྱས་ནས། ད་ཁོ་ཚོ་རྟག་ཏུ་གཟིགས་གཟིགས་པ་ཡིན་སྙམ་པའི་བསམ་བློ་ལྟ་བུ་རྒྱུ་མཚན་བྱས་ནས། ངས་ཀྱི་ལས་ཀ་སྡུག་ཅག་འདི་དང་འདི་ལྟ་བུ་བྱེད་མི་རུང་སྙམ་དུ་བསམ་པའི་སྒོ་ནས། ཨ་ནི་ལས་ཀ་སྡུག་ཅག་བྱེད་པ་ལ་སྐྲག་པའི་སེམས་བྱུང་དེ་ལ་ཨ་ནི་ཁྲེལ་ཡོད་པ་ཟེར་གྱི་རེད་ཟེར་བ་རེད། ད་དེ་གཉིས་པ་བྱེད་ལས་རེད། དེའི་ལས་ཅན་ནོ་ཟེར། དེའི་ལས་ཅན་ནོ་ཟེར་ན་བྱེད་ལས་ཞེས་དེའི་ལས་ཅན་ནོ་སྟེ། ཨ་ནི་ཁྲེལ་ཡོད་པ་ཡོད་པ་ཡིན་ན། ཁྲེལ་ཡོད་པ་ཟེར་མཁན་དེ་ཡོད་པ་ཡིན་ན་ཟེར་བ་རེད། དེ་ནས་མི་དགེ་བཅུ་ལ་སོགས་པའི་ལས་ཀ་སྡུག་ཅག་དེ་བྱེད་བཅུག་གི་མ་རེད་ཟེར་བ་རེད། ཨ་ནི་བྱེད་ལས་དེ་སྔས་མ་ངོ་ཚ་ཤེས་པ་དང་གཅིག་པ་འདྲ་བོ་རེད་ཟེར་བ་རེད། བྱས་དེའི་ལས་ཅན་ནོ་ཟེར་ན་ད། ཁྲེལ་ཡོད་པ་ཡོད་ན་ཨ་ནི་མི་དགེ་བཅུ་ལ་སོགས་པའི་ལས་ཀ་སྡུག་ཅག་དེ་བྱེད་བཅུག་གི་མ་རེད་ཟེར་བ་རེད། འོ་དེ་ཤེས་སོང་རེད། ད་དེ་ནི་དགེ་བ་11ནང་ནས་ད་དགེ་བ་10ལ་མུ་མཐུད་འགྲོ་བར། དེ་ནི་འདི་ད་ལྟ་དེ་སེམས་བྱུང་49བྱས་པ་ཡིན་ན་ནི་12པ་རེད། མ་ཆགས་པ་ཟེར་དེ། 12མ་ཆགས་པ་ལ་དྲི་བ་དང་ལན་གཉིས་ཡོད། དང་པོ་དྲི་བ། མ་ཆགས་པ་གང་ཞེ་ན། མ་ཆགས་པ་ཟེར་ན་ག་འདྲ་ཞིག་ལ་ཟེར་གྱི་རེད་ཟེར་དུས། ཨ་ནི་དེ་ལ་ལན་མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་དང་པོ་མཚན་ཉིད། མཚན་ཉིད་དང་མ་ཆགས་པའི་མཚན་ཉིད། སྲིད་པ་དང་སྲིད་པའི་ཡོ་བྱད་རྣམས་ལ་ཆགས་པ་མེད་པ་སྟེ་ཟེར་ན། སྲིད་པ་ཟེར་ན་ཨ་ནི་ཉེར་ལེན་གྱི་ཕུང་པོ་དེ་རེད། ད་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་རེད། སྲིད་པ་དེ་ཟག་བཅས་ཉེར་ལེན་ཕུང་པོ་དང་། སྲིད་པའི་ཡོ་བྱད་ཟེར་ན། ཨ་ནི་ཟས་དང་གོས་དང་ནོར་དང་ཞིང་གི་ཁང་པ་ལ་སོགས་པ་རྣམས་ལ་མ་ཆགས། ཆགས་པ་མེད་པ་ཟེར་ན་ཞེན་པ་ལོག་པ། ཞེན་པ་ལོག་པའི་སེམས་བྱུང་དེ་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་རང་གི་ཉེར་ལེན་གྱི་ཕུང་པོ་ལྔ་དང་། ཨ་ནི་དེ་ནས་ཟས་དང་གོས་དང་ནོར་དང་ཁང་པ་ལ་སོགས་པའི་ཅ་ལག་དེ་ཚོ་ལ་ཨ་ནི་ཞེན་པ་ལོག་པའི་སེམས་བྱུང་དེ་ལ་ཨ་ནི་མ་ཆགས་པ་ཟེར་གྱི་རེད་ཟེར་བ། མ་ཆགས་པ། ཡང་དེ་ཤེས་པ་རེད། ད་གཉིས་པ་བྱེད་ལས། ཉེས་པར་སྤྱོད་པ་ལ་མི་འཇུག་པའི་རྟེན་བྱེད་པའི་ལས་ཅན་ནོ་སྟེ། ད་ལས་ཀ་དེ་ག་རེ་ཡོད་རེད་ཟེར་དུས་པ་ལ། ཨ་ནི་མ་ཆགས་པ་ཡོད་པ་ཡིན་ན། འདོད་ཆགས་ཀྱིས་རྐྱེན་བྱས་ནས། འདོད་ཆགས་ཀྱིས་རྐྱེན་བྱས་ནས། འདོད་ཆགས་ཀྱིས་རྐྱེན་བྱས་ནས་བྱེད་ཁུལ་ཐུག་པའི་ལས་ཀ་སྡུག་ཅག་དེ་ཚོ་བྱེད་བཅུག་གི་མ་རེད་ཟེར་བ་རེད། ད་ཉེས་པར་སྤྱོད་མི་འཇུག་པའི་རྟེན་བྱེད་པའི་ལས་ཅན་ནོ་ཟེར་དུས། ཨ་ནི་མ་ཆགས་པ་ཡོད་པ་ཡིན་ན། འདོད་ཆགས་ཀྱིས་བརྒྱུད་སྐུལ་བྱེད་པའི་ལས་ཀ་སྡུག་ཅག་དེ་ཚོ་བྱེད་བཅུག་གི་མ་རེད་ཟེར་བ་རེད། དཔེར་ན་འདོད་ཆགས་ཀྱིས་བརྒྱུད་སྐུལ་བྱས་ནས་ལས་ཀ་སྡུག་ཅག་དེ་འདྲ་ཡོང་གི་རེད་བ། ཞེ་སྡང་གིས་བརྒྱུད་སྐུལ་བྱས་ནས་ལས་ཀ་སྡུག་ཅག་དེ་འདྲ་ཡོང་གི་རེད་བ། གཏི་མུག་གིས་བརྒྱུད་སྐུལ་བྱས་ནས་ལས་ཀ་སྡུག་ཅག་དེ་འདྲ་ཡོང་གི་རེད། དཔེར་ན་འདོད་ཆགས་ཀྱིས་བརྒྱུད་སྐུལ་བྱས་ནས་ལས་ཀ་སྡུག་ཅག་དཔེར་ན་ཨ་ནི་ནོར་རྐུ་མ་བརྒྱབ་པ་ལྟ་བུ། ཞེ་སྡང་གིས་བརྒྱུད་སྐུལ་བྱས་ནས་ལས་ཀ་སྡུག་ཅག་དཔེར་ན་སྲོག་གཅོད་པ་ལྟ་བུ། གཏི་མུག་གིས་བརྒྱུད་སྐུལ་བྱས་ནས་ལས་ཀ་སྡུག་ཅག་ལྟ་བུ། ཨ་ནི་ག་རེ་ཟེར་རེད། དམར་མཆོད་བྱེད་པ་ལྟ་བུ་དེ་འདྲ་ཡོང་གི་རེད་བ། ད་དེ་ལ་མང་པོ་ཡོད་རེད། བྱས་ད་ལྟའི་སྐབས་ཐོག་འདི་འདོད་ཆགས་རེད། ཉེས་པར་སྤྱོད་པ་ལ་མི་འཇུག་པའི་རྟེན་བྱེད་པའི་ལས་ཅན་ནོ་སྟེ། མ་ཆགས་པ་ཡོད་པ་ཡིན་ན། འདོད་ཆགས་ཀྱིས་བརྒྱུད་སྐུལ་བྱས་ནས། བརྒྱུད་སྐུལ་བྱེད་པའི་ལས་ཀ་སྡུག་ཅག་དཔེར་ན་ནོར་རྐུ་བ་ལ་སོགས་པ་རྣམས་བྱེད་བཅུག་གི་མ་རེད་ཟེར་བ་རེད། ད་དེ་ནས་ཞེ་སྡང་མེད་པ་རེད་བ། དེ་ད་འདི་དེ་12པ་ར། 13པ་ཞེ་སྡང་མེད་པ་ཟེར་ནས། ཞེ་སྡང་མེད་པ་ལ་དྲི་བ་དང་ལན་གཉིས་ཡོད་པ་ལ་དང་པོ་དྲི་བ་རེད། ཞེ་སྡང་མེད་པ་གང་ཞེ་ན་ཟེར། ཞེ་དེ་ལ་ས་དེ་ཐལ་བ་རེད། ཀམ་པུ་ཊར་དེ་ལ་ཐལ་བ་དང་ཞེ་སྡང་མེད་པ་གང་ཞེ་ན་ཟེར་དྲི་བ་རེད། ཨ་ནི་ལན་ལ་མཚན་ཉིད་དང་དབྱེ་བ། མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་ནང་ནས་དང་པོ་ཨ་ནི་དེ་རེད། ག་སོ་རེད། མཚན་ཉིད་རེད། ད་ཞེ་སྡང་མེད་པ་ཟེར་ཏེ། སེམས་ཅན་རྣམས་དང་སྡུག་བསྔལ་དང་སྡུག་བསྔལ་གྱི་གནས་ཀྱི་ཆོས་རྣམས་ལ་ཀུན་ནས་མནར་སེམས་མེད་པ་ཟེར་ན། ད་རྣམས་ལ་ཟེར། རྣམས་ལ་ཀུན་ནས་མནར་སེམས་མེད་པ་ཚང་མ་ལ་སྦྱར་ནས། སེམས་ཅན་རྣམས་ལ་ཀུན་ནས་མནར་སེམས་པ་མེད་པ། སྡུག་བསྔལ་རྣམས་ལ་ཀུན་ནས་མནར་སེམས་པ་མེད་པ། དེ་ནས་སྡུག་བསྔལ་གྱི་གནས་རྣམས་ལ་ཀུན་ནས་མནར་སེམས་པ་མེད་པ་ཅེས་རེད། ད་བྱས་ཙང་སེམས་ཅན་རྣམས་ལ་ཀུན་ནས་མནར་སེམས་པ་མེད་པ་སྟེ། མི་ལ་སོགས་པའི་སེམས་ཅན་ལ་གནོད་པ་བྱེད་དགོས་སྙམ་པའི་བསམ་བློ་མེད་པ་ཟེར་བ་རེད། ད་སེམས་ཅན་རྣམས་ལ་ཀུན་ནས་མནར་སེམས་པ་མེད་པ་ཟེར་ན། མི་ལ་སོགས་པའི་སེམས་ཅན་རྣམས་ལ་གནོད་པ་བྱེད་དགོས་སྙམ་པའི་བསམ་བློ་མེད་པ་ཟེར་བ་རེད། སྡུག་བསྔལ་རྣམས་ལ་ཀུན་ནས་མནར་སེམས་པ་མེད་པ་ཟེར་ན། ཡང་ན་ན་བ་དང་ཚ་བ་ལ་སོགས་པའི་སྡུག་བསྔལ་དེ་ཚོ་ལ་གནོད་པ་བྱེད་དགོས་སྙམ་པའི་བསམ་བློ་མེད་པ་ཟེར་བ་རེད། དེ་ནི་སྡུག་བསྔལ་གྱི་གནས་ཀྱི་ཆོས་རྣམས། སྡུག་བསྔལ་གྱི་གནས་ཟེར་ན་སྡུག་བསྔལ་གྱི་རྒྱུ། རལ་གྲི་དང་། མཚོན་ཆ་རལ་གྲི་ལ་སོགས་པ་དང་དེ་ཚོ་ལ་ཟེར་བ་རེད། སྡུག་བསྔལ་གྱི་རྒྱུ། སྡུག་བསྔལ་གྱི་གནས་ཀྱི་ཆོས་རྣམས་ཟེར་ན་ད་སྡུག་བསྔལ་གྱི་རྒྱུ་མཚོན་ཆ་རལ་གྲི་ལ་སོགས་པ་རེད། དེ་ཚོ་ལ་ཀུན་ནས་མནར་སེམས་མེད་པ་ཟེར་ན་ཡང་ན་གནོད་པ་བྱེད་དགོས་སྙམ་པའི་བསམ་བློ་མེད་པ། འོ་ད་དེ་འདྲ་དེ་ལ་ཡང་ན་ཞེ་སྡང་མེད་པ་ཟེར་གྱི་རེད་ཟེར། མདོར་ན་མི་ལ་སོགས་པའི་སེམས་ཅན། ན་བ་དང་ཚ་བ་ལ་སོགས་པའི་སྡུག་བསྔལ། རལ་གྲི་ལ་སོགས་པའི་སྡུག་བསྔལ་གྱི་རྒྱུ་དེ་ཚོ་ལ་ངས་གནོད་པ་བྱེད་དགོས་སྙམ་པའི་བསམ་བློ་མེད་པ་དེ་ལ་ཨ་ནི་ཞེ་སྡང་མེད་པ་ཟེར་གྱི་རེད་ཟེར་བ་རེད། ད་སྤྱིར་བཏང་སེམས་ཅན་རྣམས་ལ་ཀུན་ནས་མནར་སེམས་པ་མེད་པ། སྡུག་བསྔལ་རྣམས་ལ་ཀུན་ནས་མནར་སེམས་པ་མེད་པ། སྡུག་བསྔལ་གྱི་གནས་ཀྱི་ཆོས་རྣམས་ལ་ཀུན་ནས་མནར་སེམས་མེད་པ་ཟེར་ཚང་མ་སྦྱར། ད་སེམས་ཅན་རྣམས་ལ་ཀུན་ནས་མནར་སེམས་པ་མེད་པ་ཟེར་ན། མི་ལ་སོགས་པའི་སེམས་ཅན་རྣམས་ལ་གནོད་པ་བྱེད་དགོས་སྙམ་པའི་བསམ་བློ་མེད་པ། སྡུག་བསྔལ་རྣམས་ལ་ཀུན་ནས་མནར་སེམས་མེད་པ་ཟེར་ན། ན་བ་དང་ཚ་བ་ལ་སོགས་པའི་སྡུག་བསྔལ་ལ་གནོད་པ་བྱེད་དགོས་སྙམ་པའི་བསམ་བློ་མེད་པ། སྡུག་བསྔལ་གྱི་གནས་ཀྱི་ཆོས་རྣམས་ལ་ཀུན་ནས་མནར་སེམས་མེད་པ་སྟེ། སྡུག་བསྔལ་གྱི་རྒྱུ། མདུང་དང་གྲི་དང་རལ་གྲི་དང་མདའ་ལ་སོགས་པ་རྣམས་ལ་གནོད་པ་བྱེད་དགོས་སྙམ་པའི་བསམ་བློ་མེད་པ་དེ་ལ་བསམ། དེ་ལ་དེ་ནས་ག་སོ་རེད། ཞེ་སྡང་མེད་པ་ཟེར་གྱི་རེད་ཟེར་གྱི་རེད། མཚན་ཉིད་ཤེས། ད་གཉིས་པ་བྱེད་ལས། ཉེས་པར་སྤྱོད་པ་ལ་མི་འཇུག་པའི་རྟེན་བྱེད་པའི་ལས་ཅན་ནོ་སྟེ། ཨ་ནི་ཞེ་སྡང་མེད་པ་དེ་ཡོད་པ་ཡིན་ན། ཞེ་སྡང་གི་རྒྱུད་སྐུལ་བྱས་ནས་ཞེ་སྡང་གི་རྒྱུད་སྐུལ་བྱེད་པའི་ལས་ཀ་སྡུག་ཅག་སྲོག་གཅོད་པ་ལ་སོགས་པ་དེ་ཚོ་བྱེད་བཅུག་གི་མ་རེད་ཟེར་བ་རེད། འོ་དེ་ཤེས་སོང་། ད་དེ་ནི་གཏི་མུག་མེད་པ་ར། གཏི་མུག་མེད་པ་ཟེར་ན་15་པ་དེ་རེད། 49་ཟེར་ན་15་པ་དེ་རེད། 15་པ། 15་པ་མ་རེད། 14་པ་རེད། 14་པ། 14་པ་གཏི་མུག་མེད་པ་ལ་ཟེར་བ་རེད། 14་པ་གཏི་མུག་མེད་པ་བཤད་པ་ལ་དྲི་བ་དང་ལན་གཉིས་ལས་དང་པོ་དེ་ནི་དྲི་བ་རེད། གཏི་མུག་མེད་པ་གང་ཞེ་ན། གཏི་མུག་མེད་པ་དེ་ག་འདྲ་རེད་ཟེར་བ་རེད། ཨ་ནི་གཉིས་པ་ལན་ལ་མཚན་ཉིད་དང་བྱེད་ལས་གཉིས་ལས་དང་པོ་མཚན་ཉིད་རེད། རྣམ་པར་སྨིན་པ་ལས་སམ། ལུང་ལས་སམ། བསམ་པ་ལས་སམ། རྟོག་པ་ལས་ཤེས་ཤིང་སོ་སོར་རྟོག་པ་ཟེར་དེ་ལ་མཚན་ཉིད་དེ་རེད། ཨ་ནི་རྣམ་པར་སྨིན་པ་ལས་ཤེས་ཤིང་སོ་སོར་བརྟགས་པ། ཞེས། དེ་ནི་ལུང་ལས་སམ། བསམ་པ་ལས་སམ། རྟོག་པ་ལས་ཤེས་ཤིང་སོ་སོར་བརྟགས་པ་ཟེར་ནས། འདི་སྦྱར་རེ་རེད། དེ་ཚར་གཉིས་སྦྱར་ན་འགྲིག་གི་རེད། རྣམ་པར་སྨིན་པ་ལས་ཤེས་ཤིང་སོ་སོར་བརྟགས་པ། ཡང་ན་གཅིག་པུ་མ་སྦྱར་ན་འགྲིག་ས་རེད། རྣམ་པར་སྨིན་པ་ལས་གཅིག་པུ་ཤེས། ཨ་ནི་ལུང་ལས་སམ། བསམ་པ་ལས་སམ། རྟོག་པ་ལས་ཤེས་ཤིང་སོ་སོར་བརྟགས་པ་ཟེར་བཞག་ན་ཡང་འགྲིག་ས་རེད། ཞེས་ད་རྣམ་པར་སྨིན་པ་ལས་སམ་སྟེ། སྐྱེ་བ་སྔོན་མ་ལ་ཡང་ཡང་གོམས་པའི་སྟོབས་ཀྱིས། ཚེ་འདིར་སློབ་སྦྱོང་བྱེད་མི་དགོས་པར་དོན་ཤེས་པའི་ཤེས་རབ། དེའང་གཏི་མུག་མེད་པ་རེད་ཟེར་བ། རྣམ་པར་སྨིན་པ་ལས་སམ་སྟེ། སྐྱེ་བ་སྔ་མ་ལ་ཡང་ནས་ཡང་དུ་སློབ་སྦྱོང་བྱས་པའི་རྐྱེན་གྱིས། ཚེ་འདིར་དམིགས་བསལ་སློབ་སྦྱོང་བྱེད་མི་དགོས་པར། ཨ་ནི་དོན་དག་ཤེས་པའི་ཤེས་རབ་དེ་ལ་གཏི་མུག་མེད་པ་ཟེར་གྱི་རེད་ཟེར། ད་རྣམ་པར་སྨིན་པ་ལས་སམ་སྟེ། སྐྱེ་བ་སྔོན་མ་རྣམས་ལ་ཡང་ནས་ཡང་དུ་ཨ་ནི་སློབ་སྦྱོང་བྱས་པའི་རྐྱེན་གྱིས། ཚེ་འདིར་དམིགས་བསལ་སློབ་སྦྱོང་བྱེད་མི་དགོས་པར། ཨ་ནི་ དོན་དག་ཤེས་པའི་ཤེས་རབ་དེ་ལ་གཏི་མུག་མེད་པ་ཟེར་གྱི་རེད་ཟེར་བ་རེད། གཅིག་བྱས། ཡང་ན་ནི་ལོང་ལས་སམ་ཟེར་ན་ད་ཚེ་འདིར་ཨ་ནི་ཚེ་འདིར་དེ་ནས་ལོང་ལས་སམ་ཟེར་ན་ད་ཚེ་འདིར་དེ་ནས་ཐོས་པ་བྱེད། ལོང་ལས་སམ་ཟེར་ན་ཚེ་འདིར་ཐོས་པ་བྱེད། བསམ་པ་ལས་སམ་ཟེར་ན་ཐོས་པའི་དོན་ལ་བསམ་བློ་བཏང་། དེ་ནས་རྟོག་པ་ལས་ཏེ་དེ་ནས་བསམ་པའི་དོན་ལ་རྩེ་གཅིག་ཏུ་བསྒོམ་པ་ལ་བརྟེན་ནས་དེ་ནས་ཤེས་ཤིང་ཟེར་ན་དེ་ནས་ཆོས་ཀྱི་གནས་ལུགས་ཀྱི་དོན་གསར་དུ་ཤེས་ཤིང་སོ་སོར་བརྟགས་པ་སྟེ་དེ་ནས་དེའི་རྒྱུན་གོང་དུ་གོང་ནས་གོང་དུ་འཕེལ་འགྲོ་མཁན་གྱི་སེམས་བྱུང་དེ་ལ་ཨ་ནི་གཏི་མུག་མེད་པ་ཟེར་གྱི་རེད་ཟེར། ད་ཡ། རྣམ་པར་སྨིན་པ་ལས་སམ་ཟེར་གཅིག་རོ། རྣམ་པར་སྨིན་པ་ལས་སམ་སྟེ། སྐྱེ་བ་སྔོན་མ་ལ་ཡང་ནས་ཡང་དུ་སློབ་སྦྱོང་བྱས་པའི་རྐྱེན་གྱིས། ཚེ་འདིར་དམིགས་བསལ་སློབ་སྦྱོང་བྱེད་མི་དགོས་པར་དོན་དག་ཤེས་པའི་ཤེས་རབ་དེ་ལ་གཏི་མུག་མེད་པ་ཟེར་གྱི་རེད་ཟེར། ཡང་ན་ལོང་ལས་སམ་ཟེར་ད་ཚེ་འདིར་དེ་ནས་ཐོས་པ་བྱེད་པ་དང་། བསམ་པ་ལས་སམ་སྟེ། ཐོས་པ་དེའི་དོན་བསམ་བློ་བཏང་བ་དང་། བརྟགས་པ་ལས་ཏེ། ཨ་ནི་བསམ་པའི་དོན་ལ་རྩེ་གཅིག་ཏུ་བསྒོམ་པ་ལ་བརྟེན་ནས་ཤེས་ཤིང་ཟེར་ན། ཨ་ནི་དོན་དག་གསར་དུ་ཤེས་ཤིང་སོ་སོར་བརྟགས་པ་སྟེ། ཨ་ནི་གསར་དུ་ཤེས་པ་དེའི་རྒྱུན་གོང་ནས་གོང་དུ་འཕེལ་འགྲོ་མཁན་གྱི་སེམས་བྱུང་དེ་ལ་ཨ་ནི་ད་གཏི་མུག་མེད་པ་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་དེའི་རྗེས་ལ་ག་རེ་བྱེད་ལས་རེད། ཉེས་པར་སྤྱོད་པ་ལ་མི་འཇུག་པའི་རྟེན་བྱེད་པའི་ལས་ཅན་ནོ་སྟེ། དེ་ནས་ད་གཏི་མུག་མེད་པ་དེ་ཡོད་པ་ཡིན་ན། གཏི་མུག་གི་རྒྱུད་སྐུལ་བྱེད་པའི་ལས་ཀ་སྡུག་ཅག་དཔེར་ན་དམར་མཆོད་བྱེད་པ་ལྟ་བུ་ལ་སོགས་པ་རྣམས་བྱེད་བཅུག་གི་མ་རེད་ཟེར་བ་རེད། འོ་འདི་བཤད་པ་རེད། བཅུག་གི་མ་རེད་ཟེར་བ་རེད། ད་དེ་ནས་ད་15་པ་བརྩོན་འགྲུས་བཤད་པ་རེད། 15་པ་བརྩོན་འགྲུས་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ། བརྩོན་འགྲུས་གང་ཞེ་ན། བརྩོན་འགྲུས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་གཉིས་པ་ལན་ལ་མཚན་ཉིད་དང་བྱེད་ལས་བཤད་པ་གཉིས་ཡོད་པ་ལ་དང་པོ། ཨ་ནི་དེ་རེད་ག་ཚོད་མཚན་ཉིད་བཤད་པ་རེད། གོ་ཆ་དང་སྦྱོར་བ་དང་མི་འགོང་བ་དང་མི་ལྡོག་པ་དང་ཆོག་པར་མི་འཛིན་པ་ལ་སེམས་མངོན་པར་སྤྲོ་བ་སྟེ་ཟེར་འདི་བར་བཤད་པ་རེད། ད་གོ་ཆ་ཟེར་ན། དགེ་བ་རྒྱ་ཆེན་པོ་ངས་སྒྲུབ་དགོས་སྙམ་དུ་བསམ་བློ་བཏང་། སྦྱོར་བ་ཟེར་ན་བསམ་པ་ལྟར་དུ་དངོས་སུ་ལག་ལེན་ལ་འཁྱེར། མི་འགོང་བ་ཟེར་ན་ཨ་ནི་ལག་ལེན་ནས་བྱེད་པའི་སྐབས་སུ་ཨ་ནི་ངས་འཇོན་ས་མ་རེད་སྙམ་པ་ལྟ་བུའི་སེམས་ཞུམ་པ་མེད་པ། དེའི་སྟེང་དུ་མི་ལྡོག་པ་ཟེར་ན་དེ་ནི་ལག་ལེན་བྱེད་པའི་སྐབས་སུ་ཚ་གྲང་དང་བཀྲེས་སྐོམ་ལ་སོགས་དཀའ་ངལ་ག་འདྲས་བྱུང་བ་ཡིན་ནའི་ལག་ལེན་དེ་མཚམས་འཇོག་མི་བྱེད་པ། དེ་འདྲ་བྱེད་དགོས་རེད། ཨ་ནི་ཆོག་པར་འཛིན་པ་ལ་སེམས་མངོན་པར་སྤྲོ་བ། ཆོག་པར་སེམས་མངོན་པར་སྤྲོ་བ་དེ། ལག་ལེན་ཅུང་ཟད་བྱས་པ་ཙམ་ལ་ད་དེས་འགྲིག་སོང་སྙམ་དུ་མ་བསམ་པར། ཨ་ནི་ད་དུང་ལག་ལེན་རྒྱ་ཆེན་པོ་བྱེད་དགོས་སྙམ་དུ་བསམ་པ་ལ་དགའ་ཞིང་སྤྲོ་བའི་སེམས་བྱུང་དེ་ལ་བརྩོན་འགྲུས་ཟེར་གྱི་རེད་ཟེར་བ་རེད། ད་ཡ་གོ་ཆ་ཟེར་ད་དང་པོ་རེད། གོ་ཆ་ཟེར་དུས། ངས་དགེ་བ་རྒྱ་ཆེན་པོ་སྒྲུབ་དགོས། ངས་དགེ་བ་རྒྱ་ཆེན་པོ་སྒྲུབ་དགོས་སྙམ་དུ་ཨ་ནི་བསམ་བློ་བཏང་བ་ལ་གོ་ཆ། གོ་ཆ་སྟེ་ངས་དགེ་བ་རྒྱ་ཆེན་པོ་སྒྲུབ་དགོས་སྙམ་དུ་ཨ་ནི་བསམ་བློ་བཏང་། སྦྱོར་བ་སྟེ་ཨ་ནི་བསམ་བློ་བཏང་བ་ནང་བཞིན་དངོས་སུ་ལག་ལེན་ལ་ཡང་འཁྱེར། ད་འདི་ཚང་མ་ལ་སེམས་མངོན་པར་སྤྲོ་བ་དེ་སྦྱར་དགོས་རེད། གོ་ཆ། གོ་ཆ་ལ་སེམས་མངོན་པར་སྤྲོ་བ། སྦྱོར་བ་ལ་སེམས་མངོན་པར་སྤྲོ་བ། མི་འགོང་བ་ལ་སེམས་མངོན་པར་སྤྲོ་བ། མི་ལྡོག་པ་ལ་སེམས་མངོན་པར་སྤྲོ་བ། མི་ཆོག་པ་ལ་སེམས་མངོན་པར་སྤྲོ་བ་དགོས་ཀྱི་རེད། དཔེར་ན་དང་པོ་དེ་རེད། དེ་ནི་ངས་དགེ་བ་རྒྱ་ཆེན་པོ་དེ་སྒྲུབ་དགོས་སྙམ་པ་དེ་འདྲའི་བསམ་བློ་བཏང་དུས་སྐབས་ལ་ཡང་དགའ་ཞིང་སྤྲོ་བའི་ཐོག་ནས་བསམ་བློ་བཏང་བ་རེད་བ། ཨ་ནི་ད་གོ་ཆ་ཟེར་ན་ངས་དགེ་བ་རྒྱ་ཆེན་པོ་སྒྲུབ་དགོས་སྙམ་དུ་བསམ་པ་དང་། དེའང་དགའ་ཞིང་སྤྲོ་བའི་སྒོ་ནས་བསམ་བློ་བཏང་ན་དེའང་བརྩོན་འགྲུས་ཆགས་འགྲོ་གི་ཡོད་རེད། སྦྱོར་བ་ཟེར་དུས་སྐབས་ལ་ཨ་ནི་བསམ་བློ་བཏང་བ་ནང་བཞིན་དངོས་སུ་ལག་ལེན་བྱེད་པའི་སྐབས་སུ་ཡང་དགའ་ཞིང་སྤྲོ་བའི་སྒོ་ནས་ཨ་ནི་ལག་ལེན་བྱས་པ་ཡིན་ན་དེའང་བརྩོན་འགྲུས་ཆགས་འགྲོ་གི་ཡོད་རེད། བྱས་ཙང་གོ་ཆ་སྟེ་དགེ་བ་རྒྱ་ཆེན་པོ་སྒྲུབ་དགོས་སྙམ་དུ་བསམ་བློ་བཏང་། སྦྱོར་བ་དེ་བསམ་བློ་བཏང་བ་ནང་བཞིན་དངོས་སུ་ལག་ལེན་ལ་ཡང་འཁྱེར། མི་འགོང་པ་ཟེར་ན་ད་ཞུམ་པ་མེད་པ་རེད། ཞུམ་པ་མེད་པ། དེ་ནི་ངས་ད་ངས་མུ་མཐུད་ནས་དེ་འདྲས་བྱེད་ཐུབ་ས་མ་རེད་སྙམ་པའི་ལྟ་བུའི་སེམས་ཞུམ་པ་མེད་པ། མི་ལྡོག་པ་ཟེར་དུས་དེ་ནི་དཀའ་ངལ་ག་འདྲ་ཅིག་ལག་ལེན་བྱེད་པའི་དཀའ་ངལ་ག་འདྲ་ཅིག་འཕྲད་པ་ཡིན་ན་ཡང་ལག་ལེན་དེ་མཚམས་འཇོག་མི་བྱེད་པ། ཆོག་པར་མི་འཛིན་པ་ལ་སེམས་མངོན་པར་སྤྲོ་བ་སྟེ། དགེ་བ་ལག་ལེན་ཅུང་ཟད་བྱས་ནས་ད་དེ་འགྲིག་སོང་སྙམ་དུ་མ་བསམ་པར། ད་དུང་མུ་མཐུད་ནས་དགེ་བ་རྒྱ་ཆེན་པོ་གསོག་པ་ལ་དགའ་ཞིང་སྤྲོ་བའི་སེམས་བྱུང་དེ་ལ་བརྩོན་འགྲུས་ཟེར་གྱི་རེད་ཟེར་བ། བརྩོན་འགྲུས། ཨོ་དེ་བརྩོན་འགྲུས་བྱེད་པ་དེ་བརྩོན་འགྲུས་རེད། ད་ང་ཚོ་ད་གིན་དད་པ་ཡོད་ན་འདུན་པ་སླེབས། འདུན་པ་ལས་བརྩོན་འགྲུས་སླེབས་སོང་ན་ཨ་ནི་འདི་ཚོ་སླེབས་ཡོང་གི་རེད། ད་འདི་ཚོ་ཡོན་ཏན་ཐམས་ཅད་ཚང་མ་སླེབས་འགྲོ་གི་རེད་བ། དེ་རེད། ད་གཉིས་པ་བྱེད་ལས། དགེ་བའི་ཕྱོགས་ཡོངས་སུ་རྫོགས་པར་བྱེད་པ་དང་ཡོངས་སུ་གྲུབ་པའི་ལས་ཅན་ནོ་ཟེར་འདི་བཤད་པ་རེད། ད་དགེ་བའི་བྱེད་ལས་རེད། དགེ་བའི་ཕྱོགས་ཡོངས་སུ་རྫོགས་པར་བྱེད་པ་དང་ཟེར་དུས་སྐབས་ལ་དེ་ནས་དེ་ག་རེ་བཤད་པ་རེད། དེ་ནས་དེ་གོང་དུ་བཤད་པ་དེ་འདྲའི་བརྩོན་འགྲུས་དེ་ཡོད་པ་ཡིན་ན། དགེ་བ་གསར་པ་རང་གི་སེམས་ཐོག་ལ་སྐྱེ་ཡོང་གི་རེད་ཟེར། དགེ་བའི་ཕྱོགས་ཡོངས་སུ་རྫོགས་པར་བྱེད་པ་དང་། ད་གོང་དུ་བཤད་པ་དེ་འདྲའི་མཚན་ཉིད། གོང་དུ་བཤད་པ་དེ་འདྲའི་བརྩོན་འགྲུས་ཡོད་པ་ཡིན་ན། རང་གི་སེམས་ལ་དགེ་བ་གསར་པ་དེ་འདྲ་སྐྱེ་ཡོང་གི་རེད་ཟེར་བ་རེད། གཅིག་བྱས། ཡོངས་སུ་གྲུབ་པའི་ལས་ཅན་ནོ་ཟེར་ན་དེ། བྱེད་ལས་ལས་ཀ་གཉིས་པ་དེ་ཡོངས་སུ་གྲུབ་པའི་ལས་ཅན་ནོ་སྟེ། དེ་ནི་སྔར་ཡོད་པའི་དགེ་བ་དེ་ཚོ་ཡང་མཐར་ཕྱིན་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་བརྩོན་འགྲུས་ཡོད་ན་ལས་ཀ་གཉིས་འདུག་ཨ། བརྩོན་འགྲུས་ཡོད་ན་དགེ་བ་གསར་པ་སེམས་ཐོག་ལ་སྐྱེ་ཡོང་པ་དེ་ཡོངས་སུ་རྫོགས་པར་དགེ་བའི་ཕྱོགས་ཡོངས་སུ་རྫོགས་པར་བྱེད་པ་དང་ལབ་དགོས་རེད། ཨ་ནི་ཡོངས་སུ་གྲུབ་པའི་ལས་ཅན་ནོ་ཟེར་དུས་བརྩོན་འགྲུས་ཡོད་པ་ཡིན་ན། སྔར་ཡོད་པའི་སྔར་སེམས་ཐོག་ལ་ཡོད་པའི་དགེ་བ་དེ་ཚོ་ད་མཐར་ཕྱིན་འགྲོ་གི་རེད་ཟེར་བ། མཐར་ཕྱིན་འགྲོ་གི་རེད་ཟེར་བ་རེད། འོ་དེ་འདྲའི་དམིགས་ཡུལ་མཐར་ཕྱིན་འགྲོ་གི་རེད་བ། དེ་འདྲ་ཅིག་གཉིས་ཡོད་རེད་ཟེར་བ་རེད། ད་དེ་ནས་16་པ་ཤིན་སྦྱངས་བཤད་པ། 16་པ་ཤིན་ཏུ་སྦྱངས་པ། ཤིན་སྦྱངས་ཟེར་ད་དྲི་བ་དང་ལན་གཉིས་ལས། དང་པོ། དེ་ནས་དྲི་བ་ག་རེ། ཤིན་ཏུ་སྦྱངས་པ་གང་ཞེ་ན་ཟེར་བ་རེད། ཨ་ནི་ལན་བཤད་དུས་མཚན་ཉིད་དང་བྱེད་ལས་གཉིས་པོ། དང་པོ་མཚན་ཉིད་དེ། ལུས་དང་སེམས་ཀྱི་གནས་ངན་ལེན་རྒྱུན་གཅོད་པའི་ཕྱིར་ཟེར་འདི་མཚན་ཉིད་བཤད་པ་རེད། ལུས་ཀྱི་གནས་ངན་ལེན་རྒྱུན་གཅོད་པ། སེམས་ཀྱི་གནས་ངན་ལེན་རྒྱུན་གཅོད་པ། ད་ལུས་ཀྱི་གནས་ངན་ལེན་ཟེར་དུས་དཔེར་ན་དེ་རེད་བ། དེ་ནས་སྒོམ་རྒྱག་པ་ལ་བར་ཆད་བྱེད་མཁན་ལུས་ཀྱི་གནས་ངན་ལེན། ཨ་ནི་གཟུགས་པོ། དེ་ནས་ལྗིད་ཁོག་ཆེན་པོ་ཆགས་པ། གཟུགས་པོ་ལྗིད་ཁོག་ཆེན་པོ་ཆགས་པ་ལྟ་བུ་རེད། ལྟ་བུ་ལ་སོགས་པ་རེད། དེ་ཚོ་ཡང་མེད་པར་བཟོ་མཁན། སེམས་ཀྱི་གནས་ངན་ལེན་ཟེར་ན་སྒོམ་རྒྱག་པ་ལ་བར་ཆད་བྱེད་མཁན། དཔེར་ན་དེ་ནས་སེམས་ག་ས་ག་ལ་འཁྱམས་འགྲོ་བ་ལ་སོགས་པ་དེ་ཚོ་རེད། དེ་ཚོ་མེད་པར་བཟོ་མཁན་གྱི་སེམས་བྱུང་དེ་ལ་ཤིན་སྦྱངས་ཟེར་གྱི་རེད་ཟེར་བ་རེད། ད་ལུས་དང་སེམས་ཀྱི་གནས་ངན་ལེན་གཉིས་དེ་སྒོམ་ལ་བར་ཆད་བྱེད་དགོས་རེད། གཟུགས་པོ་དེ་ནས་ལྗིད་པོ་ཞེ་པོ་ཅིག་ཆགས་སོང་ན། གཟུགས་པོ་ཡང་པོ་མ་ཞེ་པོ་ཆགས་ན་སྒོམ་ལ་གནོད་ཀྱི་ཡོད་རེད། སེམས་ག་ས་ག་ལ་འཁྱམས་པ་ལ་སོགས་པ་སྒོམ་ལ་གནོད་ཀྱི་ཡོད་རེད། བྱས་འདི་ཤིན་སྦྱངས་ཀྱིས་མེད་པར་བཟོ་གི་ཡོད་རེད་ཟེར། བྱས་ཙང་ལུས་དང་སེམས་ཀྱི་གནས་ངན་ལེན་གྱི། ལུས་དང་སེམས་ཀྱི་གནས་ངན་ལེན་རྣམས་ཀྱི་རྒྱུན་གཅོད་པའི་ཕྱིར་ཏེ། སྒོམ་རྒྱག་པ་ལ་བར་ཆད་བྱེད་མཁན། དཔེར་ན་ལུས་ཀྱི་གནས་ངན་ལེན། གཟུགས་པོ་ལྗིད་པོ་ཞེ་པོ་ཆགས་སོང་བ་ལྟ་བུ་དང་། ཨ་ནི་སེམས་ཀྱི་གནས་ངན་ལེན། སེམས་ག་ས་ག་ལ་འཁྱམས་འགྲོ་བ་ལ་སོགས་པ་རྣམས་མེད་པར་བཟོ་མཁན་གྱི་སེམས་བྱུང་དེ་ལ་ཨ་ནི་ཤིན་སྦྱངས་ཟེར་གྱི་རེད་ཟེར། ཤིན་སྦྱངས། འོ་ད་ཤིན་སྦྱངས་བྱས་པ་རེད། ད་གཉིས་པ་ཨ་ནི་ག་སོ་རེད། བྱེད་ལས་ག་རེ་རེད་ཟེར། བྱེད་ལས་འདི་རེད། ལུས་དང་སེམས་ལས་སོང་བ་ཉིད་དེ། དེ་ནས་སྒྲིབ་པ་ཐམས་ཅད་སེལ་བའི་ལས་ཅན་ནོ་ཟེར་དུས་ད་གཉིས་བཤད་པ་རེད། དེ་ནས་ལུས་དང་སེམས་ལས་སོང་བའི་ལས་ཅན་ཟེར་ན་ད་ཤིན་སྦྱངས་ཡོད་པ་ཡིན་ན། དེ་ནས་གཟུགས་པོ་དེ་སྒོམ་རྒྱབ་པ་ལ་བེད་སྤྱོད་ཡོད་པ་ཆགས་འགྲོ་གི་རེད། བེད་སྤྱོད་ཡོད་པ་ཆགས་འགྲོ་གི་རེད། ཨ་ནི་ག་སོ་རེད། སྤྱོད་ལམ་གཅིག་གི་སྟེང་དུ་ཉི་མ་མང་པོ་མུ་མཐུད་ནས་སྒོམ་ཐུབ་པ་ལྟ་བུ་ཡོང་གི་རེད། ཨ་ནི་ད་ཤིན་སྦྱངས་ཡོད་པ་ཡིན་ན་སེམས་དེ་དམིགས་པའི་སྟེང་དུ་ག་ཚོད་བཞག་ན་ཡང་ཐོགས་པ་མེད་པར་དམིགས་པའི་སྟེང་དུ་བཞག་ཐུབ་པ་ལྟ་བུ་ཡོང་གི་རེད། འདི་ཤིན་སྦྱངས་ཀྱི་ལས་ཀ་རེད་ཟེར། ད་ག་ནང་བཞིན་སྒྲིབ་པ་ཐམས་ཅད་སེལ་བའི་ལས་ཅན་ནོ་སྟེ། ཤིན་སྦྱངས་ཡོད་ན་ཉོན་མོངས་པ་སྒྲིབ་པ་ལ་སོགས་པ་སྤོང་བ་ལ་ཡང་ཕན་ཐོགས་པའི་ལས་ཀ་བྱེད་ཀྱི་རེད་ཟེར་བ་རེད། ད་དེ་ནས་བག་ཡོད་པ་བཤད་པ་རེད་བ། དེ་ད་འདི་གི་འདི་བཤད་པ་རེད། ག་སོ་རེད། 16་པ་བཤད་པ། ད་17་པ་བག་ཡོད་པ། བག་ཡོད་པ་བཤད་པ་དང་དྲི་བ་དང་ལན་གཉིས་ལས་དང་པོ་དྲི་བ། དྲི་བ་རེད། བག་ཡོད་པ་གང་ཞེ་ན་ཟེར་བ་རེད། དེ་རེད། དེ་ནས་གཉིས་པ་ལན་དུ་བཤད་པ་ལ་མཚན་ཉིད་དང་བྱེད་ལས་གཉིས་ནས་དང་པོ་མཚན་ཉིད་རེད། མ་ཆགས་པ་དང་ཞེ་སྡང་མེད་པ་དང་གཏི་མུག་མེད་པ་དང་བརྩོན་འགྲུས་མེད་པ་རྣམས་ལ་གནས་ནས་ཟེར་འདི་གདགས་གཞི་རེད། གདགས་གཞི་རེད། ད་གདགས་གཞི་དཔེར་ན་གདགས་གཞི་སྔར་བཤད་པའི་མ་ཆགས་པ། གདགས་གཞི་སྔར་བཤད་ཟིན་པའི་ཞེ་སྡང་མེད་པ། གདགས་གཞི་སྔར་བཤད་ཟིན་པའི་གཏི་མུག་མེད་པ། གདགས་གཞི་སྔར་བཤད་ཟིན་པའི་བརྩོན་འགྲུས་དང་བཅས་པ་རྣམས་ལ་གནས་ནས། གནས་ཟེར་བརྟེན་ནས། རྣམས་ལ་བརྟེན་ནས། དེ་བརྟེན་ནས་དེ་ནས་གང་དགེ་བའི་ཆོས་རྣམས་གོམས་པ་སྟེ། དེ་ནས་དགེ་བའི་ཆོས་རྣམས་རང་གི་སེམས་ལ་ཡོད་པར་བྱེད་པ་དང་། ཟག་པ་དང་བཅས་པ་ན་སེམས་བསྲུངས་པ་སྟེ། ཉོན་མོངས་དང་དེའི་རྒྱུ་རྣམས་ལ་གཟབ་གཟབ་བྱེད་མཁན་གྱི་སེམས་བྱུང་དེ་ལ་ཨ་ནི་ད་བག་ཡོད་པ་ཟེར་གྱི་རེད་ཟེར་བ་རེད། ད་གདགས་གཞི་དེ་ཚོ་རེད། བྱས་ཙང་ད་བག་ཡོད་ཟེར་ན་ག་རེ་ཟེར། གདགས་གཞི་སྔར་བཤད་ཟིན་པའི་མ་ཆགས་པ་དང་། གདགས་གཞི་སྔར་བཤད་ཟིན་པའི་ཞེ་སྡང་མེད་པ་དང་། གདགས་གཞི་སྔར་བཤད་ཟིན་པའི་གཏི་མུག་མེད་པ་དང་། གདགས་གཞི་སྔར་བཤད་པའི་བརྩོན་འགྲུས་དང་བཅས་པ་རྣམས་ལ་གནས་ཟེར། རྣམས་ལ་བརྟེན་ནས་ཨ་ནི་ག་རེ་བྱེད་ཀྱི་རེད། གང་དགེ་བའི་ཆོས་རྣམས་གོམས་པ་སྟེ། ཨ་ནི་དགེ་བའི་ཆོས་རྣམས་རང་གི་སེམས་ལ་ཡོད་པར་བྱེད་པ་དང་། ཟག་པ་དང་བཅས་ན་སེམས་བསྲུང་བ་སྟེ། ཉོན་མོངས་དང་དེའི་རྒྱུ། ཉོན་མོངས་དང་དེའི་རྒྱུ་རྣམས་ལ་དེ་ནས་གཟབ་གཟབ་བྱེད་པའི་སེམས་བྱུང་དེ་ལ་དེ་ནས་དེ་ཟེར་གྱི་རེད་ཟེར་བ་རེད། བག་ཡོད་པ་ཟེར་གྱི་རེད་ཟེར་བ་རེད། ཅེས་དེ་ཤེས་པ་རེད། ད་གཉིས་པ་བྱེད་ལས་རེད། འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་ཕུན་སུམ་ཚོགས་པ་ཐམས་ཅད་ཡོངས་སུ་རྫོགས་པར་བྱེད་པ་ཡོངས་སུ་གྲུབ་ལས་སྦྱིན་ནོ་ཟེར་དུས། འཇིག་རྟེན་པའི་ཕུན་སུམ་ཚོགས་པ་དང་འཇིག་རྟེན་ལས་འདས་པའི་ཕུན་སུམ་ཚོགས་པ་གཉིས་ཡོད་རེད་ད། ད་འཇིག་རྟེན་པའི་ཕུན་སུམ་ཚོགས་པ་ཐམས་ཅད། འཇིག་རྟེན་ལས་འདས་པའི་ཕུན་སུམ་ཚོགས་པ་ཐམས་ཅད་ཟེར། ད་འཇིག་རྟེན་པའི་ཕུན་སུམ་ཚོགས་པ་ཐམས་ཅད་ཟེར་ན། དེ་ནི་ག་རེ་ཟེར་རེད། མཐོ་རིས་ཀྱི་ལུས་དང་ལོངས་སྤྱོད་ལ་སོགས་པ་དེ་ཚོ་ཟེར་གྱི་རེད། དཔེར་ན་འཇིག་རྟེན་པའི་ཕུན་སུམ་ཚོགས་པ་ཐམས་ཅད་དེ། ཨ་ནི་མཐོ་རིས་ཀྱི་ལུས་དང་ལོངས་སྤྱོད་ལ་སོགས་ཐམས་ཅད་དང་ཟེར་བ་རེད། འཇིག་རྟེན་ལས་འདས་པའི་ཕུན་སུམ་ཚོགས་པ་ཐམས་ཅད་ཟེར་ན། ཨ་ནི་ཐར་པའི་ལམ་དང་ཐར་པའི་འབྲས་བུ་ལ་སོགས་པ་ཐམས་ཅད་ཟེར། ཐམས་ཅད་ཡོངས་སུ་རྫོགས་པར་བྱེད་པ་སྟེ། སྔར་མ་ཐོབ་པ་རྣམས་ཐོབ་པར་བྱེད། ཡོངས་སུ་གྲུབ་པའི་ལས་ཅན་ཟེར་ན་སྔར་ཐོབ་ཚར་བ་རྣམས་མཐར་ཕྱིན་པར་བྱེད་པ་རེད་ཟེར་བ་རེད། བྱས་ཙང་ད་དེ་རེད་བ། བག་ཡོད་ཟེར་ནས་ཡོད་པ་ཡིན་ན་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་དུས། དེ་ནས་འཇིག་རྟེན་པའི་ཕུན་སུམ་ཚོགས་པ། དཔེར་ན་དེ་ནས་མཐོ་རིས་ཀྱི་ལུས་དང་ལོངས་སྤྱོད་ལ་སོགས་པ་ཐམས་ཅད། འཇིག་རྟེན་ལས་འདས་པའི་ཕུན་སུམ་ཚོགས་དཔེར་ན་ཐར་པ་དང་ཐར་པའི་འབྲས་བུ་ལ་སོགས་པ་ཐམས་ཅད། སྔར་མ་ཐོབ་ན་ནི་གསར་དུ་ཐོབ་པར་བྱེད། ཐོབ་ཚར་བ་དེ་ཚོ་ནི་དེ་ནས་མཐར་ཕྱིན་པར་བྱེད་ཀྱི་རེད་ཟེར་བ། བྱས་ཙང་འཇིག་རྟེན་པའི་ཕུན་སུམ་ཚོགས་པ་ཐམས་ཅད་དེ། འཇིག་རྟེན་པའི་ཕུན་ཚོགས་མཐོ་རིས་དང་མཐོ་རིས་ཀྱི་ལུས་དང་ལོངས་སྤྱོད་ལ་སོགས་པ་ཐམས་ཅད་དང་། འཇིག་རྟེན་ལས་འདས་པའི་ཕུན་ཚོགས། དཔེར་ན་ཐར་པའི་ལམ་དང་འབྲས་བུ་ལ་སོགས་ཐམས་ཅད་ཡོངས་སུ་རྫོགས་པར་བྱེད་པ་སྟེ། སྔར་མ་ཐོབ་པ་ཐམས་ཅད་ཐོབ་པར་བྱེད། ཡོངས་སུ་གྲུབ་པའི་ལས་ཅན་ཟེར་ན་སྔར་ཐོབ་ཚར་བ་དང་མཐར་ཕྱིན་པར་བྱེད་པ་ཡིན་ནོ་ཟེར་གྱི། འོ་འདི་བཤད་པ་རེད་ད། འདི་བཤད་བྱས་ད་འདི། དེ་ནས་བཏང་སྙོམས་བཤད་པ། བཏང་སྙོམས་ཟེར་ད་18་པ་དེ་རེད། སེམས་བྱུང་49་བྱས་པ་ན་ནི་18་པ་དེ། 18་པ་དེ་རེད། དགེ་བ་11་བརྩིས་པ་ཡིན་ན་ནི་འདི་ད་10་པ་དེ་རེད། ད་10་པ་དེ་རེད། བྱས་ཙང་སེམས་བྱུང་49་བྱས་ན་གྲངས་ཀ་18་པ། བཏང་སྙོམས་ལ་དྲི་བ་དང་ལན་གཉིས་ནས་དང་པོ་དྲི་བ་ནི་ཟེར་བ་རེད། བཏང་སྙོམས་གང་ཞིག་བཏང་སྙོམས་ཟེར་ནས་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། དེ་ནས་ལན་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད་པ། དང་པོ་མཚན་ཉིད་ནི་ཟེར། མ་ཆགས་པ་དང་ཞེ་སྡང་མེད་པ་གཏི་མུག་མེད་པ་དང་བརྩོན་འགྲུས་བསྐྱེད་པ་ལ་གནས་ནས་ཟེར་ན་གདགས་གཞི་བཤད་པ་རེད། དེ་ནས་ཀུན་ནས་ཉོན་མོངས་པའི་གནས་པའི་མི། ད་འདི་ཚོ་བཤད་རོགས། མཚན་ཉིད་ལྷག་མ་དེ་བྱས་ཙང་ད་མ་ཆགས་པ། གདགས་གཞི་སྔར་བཤད་ཟིན་པའི་མ་ཆགས་པ་དང་གཅིག་གདགས་གཞི་སྔར་བཤད་ཟིན་པའི་ཞེ་སྡང་མེད་པ་དང་གཉིས། གདགས་གཞི་སྔར་བཤད་ཟིན་པའི་བརྩོན་འགྲུས་མེད་པ་དང་གསུམ། གདགས་གཞི་སྔར་བཤད་ཟིན་པའི་བརྩོན་འགྲུས་དང་བཅས་པ་རྣམས་ལ་གནས་ཏེ། བརྩོན་འགྲུས་དང་བཅས་པ་རྣམས་ལ་བརྟེན་ནས་ཟེར་བ་རེད། ཀུན་ནས་ཉོན་མོངས་པ་ཅན་དང་མི་མཐུན་པ་སྟེ། ཀུན་ནས་ཉོན་མོངས་པ་ཅན་མི་མཐུན་པ་སྟེ། ཨ་ནི་འདོད་ཆགས་དང་ཞེ་སྡང་དང་བྱིང་བ་དང་རྒོད་པ་ལ་སོགས་པའི་ཨ་ནི་སྤོང་བར་བྱེད་མཁན་ཡིན་མཁན་ཟེར་བ་རེད། ཀུན་ནས་ཉོན་མོངས་པ་ཅན་དུ་གནས་པ་དང་མི་མཐུན་པ་སྟེ། ཨ་ནི་ འདོད་ཆགས་དང་ཞེ་སྡང་བྱིང་བ་དང་རྒོད་པ་ལ་སོགས་པའི་སྐྱོན་དེ་ཚོ་སྤོང་བར་བྱེད་མཁན་ཡིན་མཁན་ཞིག་དེའང་སེམས་མཉམ་པ་ཉིད་ཟེར་ན་དང་པོ་ནས་བྱིང་བ་དང་རྒོད་པའི་སྐྱོན་མེད་པ། བྱིང་ཟེར་ན་སེམས་མར་ཞུམ་སོང་བ་དེ་རེད། བྱིང་ཟེར་ན་ངས་འཇོན་ས་མ་རེད་བསམ་ནས་སེམས་མར་དམའ་པོ་ཞེ་པོ་ཆགས་སོང་། ད་སྒོམ་རྒྱབ་དུས་སྐྱོན་གཉིས་དེ་ཚོ་རེད། བྱིང་ཟེར་དུས་ཁོ་ན། བྱིང་ཟེར་དུས། དམིགས་པ་དེ་གསལ་པོ་མེད་པ་ཆགས་པ་དེ་བྱིང་རེད། དམིགས་པ་དེ་གསལ་པོ་མེད། སྒོམ་གྱི་དམིགས་པ་དེ་གསལ་པོ་མེད་པ་ཆགས་པ་ལྟ་བུ། ཡང་ན་ནི་ངས་འཇོན་ས་མ་རེད་བསམ་པ་ལྟ་བུ། སེམས་བྱིང་སོང་བ་རེད། རྒོད་ཟེར་ན་སེམས་ག་ས་ག་ལ་འཁྱམས་སོང་བ་རེད། བྱིང་རྒོད་ཟེར་དེ། བྱས་ཙང་དེ་ཡིན་དུས་གང་ལ་སེམས་མཉམ་པ་ཉིད་ཟེར་ན་དང་པོ་ནས་བྱིང་བ་དང་རྒོད་པའི་སྐྱོན་མེད་པ། སེམས་རྣལ་དུ་འཇུག་པ་སྟེ། བར་དུ་དེ་ནས་ཏིང་ངེ་འཛིན་མུ་མཐུད་ནས་འཇུག་ཐུབ་པ། སེམས་ལྷུན་གྱིས་གྲུབ་པར་ཉིད་དེ་ཐ་མར་དེ་ནས་བྱིང་རྒོད་མེད་པར་བཟོ་རྒྱུའི་འབད་རྩོལ་མི་དགོས་པའི་སེམས་བྱུང་དེ་ལ་དེ་ནས་ག་སོ་རེད། བཏང་སྙོམས་ཟེར་གྱི་རེད་ཟེར། ད་བཏང་སྙོམས་ལ་གསུམ་ཡོད་ཀྱི་རེད་ང་ཚོ། འདུ་བྱེད་བཏང་སྙོམས། འདུ་བྱེད་བཏང་སྙོམས། ཚོར་བ་བཏང་སྙོམས། ཚད་མེད་བཏང་སྙོམས་ཟེར་རོ། དཔེར་ན་ཚོར་བ་གསུམ་ཞིག་གི་རོ། བདེ་བ་སྡུག་བསྔལ་བཏང་སྙོམས་ཟེར། ཚོར་བ་བཏང་སྙོམས། ཚད་མེད་བཞིའི་ནང་ན་བཏང་སྙོམས་ཡོད་རེད་བ། བཏང་སྙོམས་ཚད་མེད་ཟེར། འདི་འདུ་བྱེད་ཚད་མེད་ཟེར་དེ་རེད། འདུ་བྱེད་བཏང་སྙོམས་ཟེར། བཏང་སྙོམས་ལ་གསུམ་ཡོད་དོ། འདུ་བྱེད་བཏང་སྙོམས། ཚོར་བ་བཏང་སྙོམས། ཚད་མེད་བཏང་སྙོམས་ཟེར། འདི་ནང་ན་འདི་འདུ་བྱེད་བཏང་སྙོམས་ཟེར་དེ་རེད། ད་འདུ་བྱེད་བཏང་སྙོམས་ཤེས་རོགས། ད་ཡང་བསྐྱར་ཞུས་ན། ཨ་ནི་མཚན་ཉིད་དེ་ག་འདྲ་རེད་ཟེར་ན། གདགས་གཞི་སྔར་ཤེས་ཟིན་པའི་མ་ཆགས་པ་དང་། གདགས་གཞི་སྔར་ཤེས་ཟིན་པའི་ཞེ་སྡང་མེད་པ་དང་། གདགས་གཞི་སྔར་ཤེས་ཟིན་པའི་གཏི་མུག་མེད་པ་དང་། གདགས་གཞི་སྔར་ཤེས་པའི་བརྩོན་འགྲུས་དང་བཅས་པ་རྣམས་ལ་གནས་ཏེ། བཅས་པ་རྣམས་ལ་བརྟེན་ནས། ཀུན་ནས་ཉོན་མོངས་པ་ཅན་པ་དང་གནས་པ་དང་མི་མཐུན་པ་སྟེ། དེ་ནས་འདོད་ཆགས་དང་ཞེ་སྡང་བྱིང་བ་དང་རྒོད་པ་ལ་སོགས་པའི་སྐྱོན་དེ་ཚོ་སྤོང་བར་བྱེད་ཐུབ་མཁན་ཡིན་མཁན། སེམས་མཉམ་པ་ཉིད་དེ་དེའང་དང་པོ་ནས་བྱིང་བ་དང་རྒོད་པའི་སྐྱོན་མེད་པ་ཡིན་མཁན། སེམས་རྣལ་དུ་འཇུག་པ་ཉིད་དེ། ཨ་ནི་བར་དུ་ཏིང་ངེ་འཛིན་མུ་མཐུད་ནས་འཇུག་ཐུབ་པ་ཡིན་མཁན། སེམས་ལྷུན་གྱིས་གྲུབ་པ་ཉིད་ཐ་མར་བྱིང་བ་དང་རྒོད་པའི་སྐྱོན་དེ་ཚོ་མེད་པར་བཟོ་རྒྱུའི་ཆེད་དུ་འབད་རྩོལ་མི་དགོས་པའི་སེམས་བྱུང་དེ་ལ་ཨ་ནི་དེ་ཟེར་གྱི་རེད་ཟེར་བ་རེད་ད། བཏང་སྙོམས་ཟེར་གྱི་རེད་ཟེར་བ་རེད། བཏང་སྙོམས་བྱས། ད་གཉིས་པ་བྱེད་ལས་ཤེས་པ་རེད། ཀུན་ནས་ཉོན་མོངས་པའི་གནས་སྐབས། ཀུན་ནས་ཉོན་མོངས་པའི་སྐབས་མི་ཕྱེད་པའི་ལས་ཅན་ནོ་སྟེ་ཟེར། ད་བྱེད་ལས་ཤེས་པ་རེད། བྱེད་ལས་ཤེས་དུས་ཨ་ནི་ག་རེ། བྱེད་ལས་ཤེས་དུས་ད་བཏང་སྙོམས་ཡོད་པ་ཡིན་ན་སེམས་ལ་བྱིང་བ་དང་རྒོད་པ་ལ་སོགས་སྐྱོན་དེ་ཚོ་ཡོང་ཡས་ཀྱི་གོ་སྐབས་འདྲ་བོ་དེ་རྩ་ནས་སྤྲད་ཀྱི་མ་རེད་ཟེར། ཡོང་བཅུག་གི་མ་རེད་ཟེར་བ་རེད། བཏང་སྙོམས་ཡོད་པ་ཡིན་ན་བྱིང་བའི་སྐྱོན་དེ་སེམས་ལ་ཡོང་རྒྱུའི་གོ་སྐབས་སྤྲད་ཀྱི་མ་རེད། དེ་ནས་རྒོད་པའི་སྐྱོན་དེའང་སེམས་ལ་ཡོང་རྒྱུའི་གོ་སྐབས་སྤྲད་ཀྱི་མ་རེད། འདོད་ཆགས་ཀྱི་སྐྱོན་དེ་སེམས་ལ་ཡོང་རྒྱུའི་གོ་སྐབས་སྤྲད་ཀྱི་མ་རེད། གཏི་མུག་གི་སྐྱོན་དེའང་། ཆགས་སྡང་གི་འདོད་ཆགས་ཞེ་སྡང་གི་སྐྱོན་དེའང་སེམས་ལ་ཡོང་རྒྱུའི་གོ་སྐབས་སྤྲད་ཀྱི་མ་རེད་ཟེར་བ་རེད། འདིར་བ་བྱས་ཙང་ཀུན་ནས་ཉོན་མོངས་པའི་སྐབས་མི་ཕྱེད་ལས་ཅན་ནོ་ཟེར་ན། ད་བྱིང་ཟེར་དེ་སྒོམ་སྐྱེས་པའི་སྐབས་སུ། དེ་ནས་སྒོམ་གྱི་དམིགས་པ་དེ་གསལ་པོ་རྩ་ནས་མེད་པ་ཆགས་སོང་བ་དེ་ལ་བྱིང་བ་ཟེར་གྱི་རེད། རྒོད་པ་ཟེར་ན་སེམས་དེ་དམིགས་པའི་སྟེང་དུ་མ་ཐེབས་པའི་ག་ས་ག་ལ་འཁྱམས་སོང་བ་དེ་རྒོད་པ་ཟེར་གྱི་རེད། རྒོད་པ་རེད། ད་དེ་རེད། དེ་ཡིན་དུས། ད་ང་ཚོ་ད་ལྟ་དེ་བཏང་སྙོམས་ཡོད་པ་ཡིན་ན། ཨ་ནི་རྒོད་པའི་སྐྱོན་དང་བྱིང་བའི་སྐྱོན་དེ་སེམས་ལ་རྩ་བ་རང་ནས་ཡོང་བཅུག་གི་མ་རེད་ཟེར་བ་རེད། ད་ག་ནང་བཞིན་འདོད་ཆགས་ཀྱི་སྐྱོན་དང་ཞེ་སྡང་གི་སྐྱོན་དེ་སེམས་ལ་རྩ་ནས་ཡོང་བཅུག་གི་མ་རེད་ཟེར་བ་རེད། འོ་འདི་ཤེས་པ་རེད་ལས་ཀ། ད་དེ་ནས་11པ་དེ་རེད། དགེ་བ་11པ། དགེ་བ་11ཕྱིན་པ་རེད། ཨ་ནི་ད་ལྟ་ང་ཚོ་སེམས་བྱུང་49བྱས་པ་ཡིན་ན་ནི་དེ་རེད། ག་ཞིག་དེ་ནི་19པ་དེ་རེད། ད་19པ་རྣམ་པར་མི་འཚེ་བ་ཟེར་ཏེ། 19པ་རྣམ་པར་མི་འཚེ་བ་ལ་དྲི་བ་དང་ལན་གཉིས་ལ་དང་པོ་དྲི་བ་རེད་བ། དྲི་བ། རྣམ་པར་མི་འཚེ་བ་གང་ཞེ་ན་ཟེར་བ། ལན་བཤད་དུས་མཚན་ཉིད་དང་བྱེད་ལས་གཉིས་པོ། དང་པོ་མཚན་ཉིད་ནི་ཞེ་སྡང་མེད་པའི་ཆར་གཏོགས་པ་སྙིང་རྗེ་བའི་སེམས་ཉིད་དེ་ཟེར་དུས་མཚན་ཉིད་བཤད་པ་རེད། ཞེ་སྡང་མེད་པའི་ཆར་གཏོགས་པ་དེ་ཡིན་རྒྱུ་ནི། ཞེ་སྡང་མེད་པའི་ཁོངས་གཏོགས་ཡིན་མཁན་ལ་སྙིང་རྗེ་བའི་སེམས་དེ་ཙང་ཨ་ནི་འཛིན་སྟངས་དེ་ནི་ག་སོ་འཛིན་སྟངས་དེ་གནོད་པ་བྱེད་དགོས་ལྟ་བུའི་བསམ་པ་མེད་པའི་སེམས་བྱུང་དེ་ལ་དེ་ནི་རྣམ་པར་མི་འཚེ་བ་ཟེར་གྱི་རེད་ཟེར་བ་རེད། ད་ཞེ་སྡང་མེད་པའི་ཆར་གཏོགས་པ་ ཡིན་རྒྱུ་ནི་ཞེ་སྡང་མེད་པའི་ཁོངས་གཏོགས་ཡིན་མཁན་ལ། ཨ་ནི་འཛིན་སྟངས་མ་འདྲ་བ་ཡོད་རེད། སྙིང་རྗེ་སེམས་ཉིད་དེ་ཟེར་དུས་གནོད་པ་བྱེད་དགོས་བསམ་པ་ལྟ་བུའི་ཨ་ནི་བསམ་བློ་མེད་པའི་སེམས་བྱུང་དེ་ལ་དེ་ནི་རྣམ་པར་མི་འཚེ་བ་ཟེར་གྱི་རེད་ཟེར་བ་རེད། མི་འཚེ་བ་ཟེར་གྱི་རེད། ཨ་ནི་ད་བྱེད་ལས་ག་རེ་ཟེར་ན་བྱེད་ལས་ཐོ་མི་འཚེ་བའི་ལས་ཅན་ནོ་ཟེར། ཐོ་མི་འཚེ་བའི་ལས་ཅན་ནོ་ཟེར་དུས་ཨ་ནི་རྣམ་པར་མི་འཚེ་བ་ཡོད་པ་ཡིན་ན། ཨ་ནི་གཞན་གྱི་ལུས་དང་གཞན་གྱི་ལོངས་སྤྱོད་ལ་བརྙས་བཀོ་གི་མ་རེད། བརྙས་བཀོ་རྩ་ནས་བཀོ་གི་མ་རེད་ཟེར། ད་གཞན་ལ་བརྙས་བཀོ་གི་མ་རེད་ཟེར། གཞན་གྱི་ལུས་ལ། གཞན་གྱི་ལུས་ཀྱི་སྟེང་དུ་ཡང་བརྙས་བཀོ་གི་མ་རེད། གཞན་གྱི་ལོངས་སྤྱོད་ཀྱི་སྟེང་དུ་བརྙས་བཀོ་གི་མ་རེད་ཟེར་བ་རེད། འོ་དེ་འདིའི་བར་དུ་དགེ་བ་11་བཤད་པ་རེད། ད་མདོར་ན། ཨ་ནི་རྣམ་པར་མི་འཚེ་བ་ཟེར་དེ་ལ་དྲི་བ་དང་ལན་གཉིས་ལས་ལན་ལ་ཞེ་སྡང་མེད་པའི་ཆར་གཏོགས་པ་ཟེར་དུས་ཞེ་སྡང་མེད་པའི་ཡིན་རྒྱུ་ཞེ་སྡང་མེད་པའི་ཁོངས་གཏོགས་ཡིན་མཁན་ལ་འཛིན་སྟངས་སྙིང་རྗེ་བའི་སེམས་ཉིད་ཟེར་ན་དེ་ནི་གནོད་པ་བྱེད་དགོས། ངས་གནོད་པ་བྱེད་དགོས་བསམ་པ་ལྟ་བུའི་ཨ་ནི་བསམ་བློ་མེད་པའི་སེམས་བྱུང་དེ་ལ་ཨ་ནི་རྣམ་པར་མི་འཚེ་བ་ཟེར་གྱི་རེད་ཟེར། ལས་ཀ་ག་རེ་བྱས་ན་ཐོ་མི་འཚེ་བའི་ལས་ཅན་ཟེར་དུས་གཞན་གྱི་ལུས་དང་ལོངས་སྤྱོད་ལ་ཨ་ནི་བརྙས་བཀོ་གི་མ་རེད་ཟེར་བ་རེད། ད་བརྙས་བཀོ་གི་མ་རེད། ཁོ་ཡོད་པའི་རྐྱེན་གྱིས་རྣམ་པར་མི་འཚེ་བ་ཡོད་པའི་རྐྱེན་གྱིས་ཨ་ནི་གཞན་གྱི་ལུས་ལ་བརྙས་མི་བཀོ་མཁན་ཆགས་འགྲོ་གི་རེད། གཞན་གྱི་ལོངས་སྤྱོད་ལ་བརྙས་མི་བཀོ་མཁན་ཆགས་འགྲོ་གི་རེད་ཟེར་བ་རེད། འོ་འདི་གི་དགེ་བ་11་བཤད་པ་རེད། ད་ང་ཚོ་འདི་གི་སེམས་བྱུང་49་བརྩིས་ན་ནི་19་པ་དེ་རྣམ་པར་མི་འཚེ་བ་རེད། ཨ་ནི་དེ་ནས་དགེ་བ་11་བྱས་ན་ནི་དགེ་བ་11་ནང་ནས་11་པ་དེ་རེད། ད་མདོར་ན་དགེ་བ་11་ཟེར་ཕྱིན་པ་རེད་བ། ད་དགེ་བ་11་ཟེར་དགེ་བ་དེ་ཁོ་རོགས་པ་ལ་ཡོད་པ་ནི་དཔེར་ན་དད་པ་ལ་སོགས་རོགས་པ་ལ་ཡོད་པ་ཡིན་ན། ཨ་ནི་ག་སོ་རེད། སེམས་དེ་དགེ་བ་ཆགས་འགྲོ་གི་ཡོད་པ་ཡིན་དུས་དགེ་བ་ཟེར་མིང་བཏགས་བཞག་པ་རེད། དེ་དགེ་བ་11་ཡིན་ཟེར། ལགས་སོ།